This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་12པའི་ཚེས་19དང་། ཕྱི་ལོ་2018ལོའི་ཕྱི་ཟླ་2པའི་ཚེས་4། རེས་གཟའ་ཉི་མའི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་གོ་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་དབང་འདུས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ལགས་དང་གུས་པ་ཚེ་དབང་དངོས་གྲུབ་ནས། གསན་མཁན་རྣམ་པ་ཚོ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཐེངས་འདིའི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་ཐོག་མར། རྒྱ་གར་ཨན་དྷ་ར་པར་དེཤ་ནང་ཡོད་པའི་ཨམ་ར་ཝ་ཏིའམ་དཔལ་ལྡན་འབྲས་སྤུངས་ནང་སྐོང་ཚོགས་གནང་བའི་འཛམ་གླིང་ནང་པའི་ལྷན་ཚོགས་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་སྐུ་བཅར་ཐུབ་མེད་ཀྱང་། ལྷན་ཚོགས་དེའི་ཐོག་གསུང་འཕྲིན་སྩལ་གནང་བ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་དུ་ཡོད་པའི་བོད་མི་ཚོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བའི་ནང་། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་སོགས་ཚོགས་པ་དྲུག་གིས་གོ་སྒྲིག་ཞུས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་བ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་དགོས་ཡོད་ན། ང་ཚོའི་ངོས་ནས་ཡང་ཞབས་རིམ་གསོག་སྒྲུབ་གཅིག་པུ་གིས་འགྲིག་གི་ཨ་ཡོད་ན་བསམ་གི། ད་དེ་ལས་དེའི་ཆེད་ཅིག་ང་ཚོའི་ངོས་ནས་ཁ་ཡོད་ལག་ཡོད་ལ་ཉིན་རེ་ཉིན་རེ་གི་ཆ་ཤས་གནང་རོགས་གནང་། དེ་ནས་ན་གཞོན་སློབ་ཕྲུག་གི་རླུང་འཕྲིན་གྱི་ལེ་ཚན་དང་། མཇུག་ཏུ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལེགས་སྦྱར་གྱི་སྐད་ཡིག་དེ་རྒྱ་གར་གྱི་བཟང་ཕྱོགས་ཐོག་ནས་མི་ཉམས་གོང་འཕེལ་གཏང་དགོས་ཀྱི་ཡོད་པའི་འབོད་སྐུལ་གནང་ཡོད་པ་རེད། ཁ་སང་སྤྱི་ཚེས་3ནས་འགོ་འཛུགས་ཀྱིས་རྒྱ་གར་ཨན་དྷ་ར་པར་དེཤ་ནང་ཡོད་པའི་ཨམ་ར་ཝ་ཏིའམ་འབྲས་སྤུངས་ནང་དཔལ་ལྡན་འབྲས་སྤུངས་ནང་སྐོང་ཚོགས་གནང་བའི་འཛམ་གླིང་ནང་པའི་ལྷན་ཚོགས་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་སྐུ་བཅར་ཐུབ་མེད་ཀྱང་། ལྷན་ཚོགས་དེའི་ཐོག་གསུང་འཕྲིན་ཞིག་སྩལ་གནང་ཡོད་པའི་ནང་། ནང་པའི་རྩ་ཆེའི་ས་གནས་ཨམ་ར་ཝ་ཏི་ནང་ད་རེས་འཛམ་གླིང་ཞི་བདེའི་ཆེད་འཛམ་གླིང་ནང་པའི་ལྷན་ཚོགས་ཤིག་སྐོང་ཚོགས་གནང་ཐུབ་པ་དེར་ཐོག་མར་འཚམས་འདྲི་ཞུ་རྒྱུ་ཡིན་ཞེས་བཀའ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤྲི་ལང་ཀ་དང་དེ་བཞིན་ལྷོ་ཤར་ཨེ་ཤེ་ཡའི་མངའ་ཁུལ་དུ་པཱ་ལིའི་ཆོས་བརྒྱུད་འདི་དྲང་བདེན་ཞིག་ཡིན་པར་ངོས་འཛིན་གྱིས་སྲུང་སྐྱོབ་གནང་གི་ཡོད་པ་རེད། ཡིན་ནའི་མང་པོ་ཞིག་གིས་ལེགས་སྦྱར་གྱི་སྐད་ཡིག་དེར་སྲུང་སྐྱོབ་བྱེད་བཞིན་ཡོད་པ་རེད། རྒྱ་གར་གྱི་བཟང་ཕྱོགས་ཀྱི་ཐོག་ནས་ལེགས་སྦྱར་གྱི་སྐད་ཡིག་དེ་མི་ཉམས་གོང་འཕེལ་གཏོང་དགོས་པ་རེད་ཅེས་བཀའ་གནང་འདུག་ཡང་༸གོང་ས་མཆོག་གིས་པཱ་ལིའི་ཆོས་དེར་ཉམས་ལེན་གནང་མཁན་འབར་མ་དང་ཐའི་ལེན་ཌ། ཤྲི་ལང་ཀ། ཁམ་བོ་ཌི་ཡ། ལའོ་སོགས་ཡིན་པ་རྒྱལ་ཁབ་དེ་ཚོའི་ནང་ཉམས་ལེན་གནང་མཁན་མང་པོ་ཡོད་པ་རེད་ཅེས་བཀའ་གནང་བ་དང་། ལོ་རྒྱུས་ཀྱི་ཐོག་ནས་ཞུས་པ་ཡིན་ན། རྒྱ་ནག་དེ་ཡང་ལེགས་སྦྱར་གྱི་སྐད་ཡིག་ལ་ཉམས་ལེན་བྱེད་མཁན་ཞིག་ཡིན་པ་རེད། ཡིན་ནའི་རྒྱ་ནག་ནང་ཁ་ཡོད་ལག་ཡོད་ཀྱིས་དེ་ལྟར་མུ་མཐུད་ཉམས་ལེན་བྱེད་ཐུབ་མེད་པར་བརྟེན། ཏོག་ཙམ་འགྱུར་བ་འགྲོ་བཞིན་ཡོད་པ་རེད། བོད་དང་སོག་པོའི་ནང་ལེགས་སྦྱར་གྱི་སྐད་དེ་ལ་ཉམས་ལེན་གནང་མཁན་ཡོད་ཀྱང་། བོད་ནང་ཆོས་དད་རང་དབང་མེད་པར་བརྟེན་དེ་མུ་མཐུད་རྒྱུན་སྐྱོང་བྱེད་རྒྱུ་ཁག་པོ་ཆགས་ཡོད་པ་རེད། དེར་བརྟེན་རྒྱ་གར་གྱིས་ལེགས་སྦྱར་གྱི་སྐད་དེར་བཟང་ཕྱོགས་ཀྱི་ཐོག་ནས་མུ་མཐུད་སྲུང་སྐྱོབ་དང་གོང་འཕེལ་གཏང་དགོས་པ་རེད་ཅེས་སོགས་བཀའ་གནང་འདུག་ཁ་སང་ནས་འགོ་འཛུགས་གནང་བའི་ནང་པའི་ལྷན་ཚོགས་དེ་བཞིན་ཨན་དྷ་ར་པར་དེ་ཤི་མངའ་སྡེའི་འགྲིམ་འགྲུལ་བློན་ཆེན་མཆོག་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ལྷན་ཚོགས་དེའི་ནང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བོད་པའི་དགོན་སྡེ་ཁག་གཙོ་བོར་གྱུར་བའི་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་ནང་པ་1000བརྒལ་བ་མཉམ་ཞུགས་གནང་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་མི་རྣམས་དང་། དེ་བཞིན་ཁེ་ན་ཌའི་ཊོ་རོན་ཊོ་གྲོང་ཁྱེར་ནང་དུ་གནས་སྡོད་གནང་མཁན་བོད་མི་རྣམས་ཀྱིས། ཆོས་རིག་ལས་ཁུངས་ནས་བཀའ་དགོངས་ཕེབས་པ་ལྟར། རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་བཞག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་གསལ་བསྒྲགས་ཤིག་ཕེབས་པའི་ནང་། ཉེ་དུས་གཞུང་བསྟེན་གཉན་ཆེན་ཐང་ལྷའི་ཐོག་ཕེབས་སྐབས། རྒྱལ་བའི་སྐུ་ཕྱྭ་ལ་དམིགས་པའི་ཛ་དྲག་ཞབས་རིམ་ཁག་ཅིག་སྨིན་སྒྲུབ་ཞུ་དགོས་པའི་བཀའ་ལུང་ཕེབས་པའི་སྐོར་གསུངས་ཡོད་པ་ལྟར། ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་ནང་གནས་སྡོད་གནང་མཁན་བོད་མི་རྣམས་དང་། དེ་བཞིན་ཁེ་ན་ཌའི་ཊོ་རོན་ཊོ་གྲོང་ཁྱེར་ནང་དུ་གནས་སྡོད་གནང་མཁན་བོད་མི་རྣམས་ཀྱིས། ཁ་སང་རེས་གཟའ་སྤེན་པ་ཚེས་3གྱི་ཕྱི་དྲོ་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་བཞག་གཞུང་བསྟེན་གཉན་ཆེན་ཐང་ལྷའི་བཀའ་ལུང་ལྟར། སྐབས་དེར་ཚོགས་ཕེབས་བོད་མི་རྣམས་ནས་ ཐུབ་པའི་གཟུངས་སྔགས་དང་སྨན་བླའི་གཟུངས་སྔགས། དེ་བཞིན་དམ་ཚིག་རྡོ་རྗེའི་གཟུངས་སྔགས་བཅས་གཙོ་བོ་གྲངས་གསོག་གནང་ཡོད་པ་རེད། ཆོས་རིག་ལས་ཁུངས་ནས་སྤེལ་བའི་ཛ་དྲག་གི་གསལ་བསྒྲགས་དེའི་ནང་ད་དུང་བོད་མི་ཡོངས་ཀྱིས་གྲངས་གསོག་གནང་བའི་སྐུ་ཕྱྭའི་ཞབས་རིམ་གྱི་གྲུབ་ཐོ་ཟླ་བ་འདིའི་ཚེས་28་ནང་ཚུད་ཆོས་རིག་ལས་ཁུངས་ལ་འབུལ་དགོས་པའི་གཞེན་སྐུལ་ཡང་གནང་ཡོད་པ་རེད། དེ་ཡང་གྲོང་ཁྱེར་ནིའུ་ཡོག་ནང་ཁ་ས་ཚེས་3་ཉིན་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་ཚོགས་པ་དང་གཞོན་ནུ། བུད་མེད་ཚོགས་པ། ཆུ་བཞི་སྒང་དྲུག་མདོ་སྨད་ཆོལ་ཁ་དང་དབུས་གཙང་ཆོལ་ཁ་བཅས་ཚོགས་པ་དྲུག་གིས་གོ་སྒྲིག་གནང་སྟེ། ཇེག་སན་ཧའིཊ་ས་གནས་དུ་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་སྐྱབས་རྗེ་དཔའ་རིས་རིན་པོ་ཆེ་ཚོགས་མགོན་དུ་དབུ་བཞུགས་གནང་སྟེ། རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་བཞག་དེ་བཞིན་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་དུའང་ས་གནས་བོད་མི་རྣམས་ཀྱིས་ཀརྨ་བསོད་ནམས་དར་རྒྱས་གླིང་གི་ཆོས་ཚོགས་ནང་མཉམ་འཛོམས་གནང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་ཞབས་རིམ་གསོག་སྒྲུབ་གནང་བཞག་ཞིབ་གསལ་གསར་འགྱུར་གྱི་རྗེས་སུ་ས་གནས་ནས་བཏང་བའི་གནས་ཚུལ་ཁག་གསན་གནང་གི་རེད། བལ་ཡུལ་གྱི་ཐེངས་རྗེས་མའི་སྲིད་བློན་ཁེ་པི་ཤར་མ་ཨོ་ལི་མཆོག་ལ་རྒྱལ་ཁ་ཐོབ་པ་ཡིན་ན། རྒྱ་གར་གྱི་སྲིད་བློན་མོ་དི་མཆོག་བལ་ཡུལ་ནང་འཚམས་འདྲིའི་གཟིགས་སྐོར་གནང་རྒྱུ་ཡིན་པ་རེད་ཅེས་བལ་ཡུལ་གཞུང་གི་གནད་ཡོད་མི་སྣ་ཞིག་གིས་གསལ་སྟོན་གནང་འདུག་དེ་རིང་རེས་གཟའ་ཉི་མའི་ཉིན་བལ་ཡུལ་རྒྱལ་ས་ཀ་ཐ་མན་ཌུ་ནང་དཔོན་རིགས་བར་གཅིག་ལན་གཅིག་མཇལ་གྱི་ཐོག་བལ་ཡུལ་གྱི་དམར་ཤོག་ཚོགས་པའི་དྲུང་ཆེ་སྐུ་ཞབས་དི་ཝ་ལི་ཡིས། རྒྱ་གར་གྱི་སྲིད་བློན་ཨོ་ལི་མཆོག་མོ་དི་མཆོག་བལ་ཡུལ་ནང་འཚམས་འདྲིའི་གཟིགས་སྐོར་གནང་རྒྱུའི་ཐད་ལ། བལ་ཡུལ་དང་རྒྱ་གར་ཡུལ་གྲུ་གཉིས་བར་གྱི་དབུ་ཁྲིད་ཞལ་པར་བརྒྱུད་བཀའ་མོལ་བྱུང་ཡོད་པ་གསལ་སྟོན་གནང་ཡོད་པ་རེད། ཡང་ཁོང་གིས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་བལ་ཡུལ་གྱི་སྲིད་བློན་ཨོ་ལི་མཆོག་ལ་ཞལ་པར་ཐེངས་གཉིས་ཙམ་ཕུལ་བའི་ནང་། མ་འོངས་པར་རྒྱ་བལ་ཡུལ་གྲུ་གཉིས་བར་གྱི་འབྲེལ་ལམ་དམ་ཟབ་ཡོང་རྒྱུའི་ཆེད་ཕྱོགས་གཉིས་ཀའི་དབུ་ཁྲིད་ནས་རྒྱལ་ཁབ་ཕན་ཚུན་གཉིས་ཀའི་ནང་འཚམས་གཟིགས་གནང་རྒྱུའི་བཀའ་མོལ་བྱུང་ཡོད་པ་རེད་ཅེས་མུ་མཐུད་གསལ་སྟོན་གནང་འདུག་ཐེངས་རྗེས་མར་བལ་ཡུལ་གྱི་སྲིད་བློན་དངོས་སུ་ཨོ་ལི་ལ་རྒྱལ་ཁ་ཐོབ་པའི་ཐག་གཅོད་བྱུང་ནས། གཞུང་འཛིན་གསར་པའི་འགན་འཁུར་བཞེས་པའི་རྗེས། རྒྱ་བལ་ཡུལ་གྲུ་གཉིས་བར་གྱི་འབྲེལ་ལམ་ཤུགས་ཆེ་རུ་གཏོང་རྒྱུར་ཕྱོགས་གཉིས་ཀའི་ངོས་ནས་མོས་མཐུན་ཡོད་པ་བཅས་ཀྱི་གནས་ཚུལ་ཐོན་འདུག། དེ་རླུང་འཕྲིན་ཁང་ནས་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། འབར་མའམ་མ་ཡན་མར་གྱི་ས་མཚམས་སྲུང་སྐྱོབ་དམག་མིས་མ་ཡན་མར་དང་བང་ལ་དེ་ཤའི་བར་གནས་ས་མཚམས་སུ་ས་འོག་འབར་རྫས་བཞག་པ་ཞིག་གས་ནས་བང་ལ་དེ་ཤའི་ཞིང་པ་ཞིག་གི་རྐང་པ་གཉིས་ཀ་མེད་པ་ཆགས་པའི་གནས་ཚུལ་འདུག། དེ་ཡང་རེས་གཟའ་སྤེན་པའི་ཉིན་ཡུལ་གྲུ་གཉིས་ཀྱི་ས་མཚམས་སུ་ཡོད་པའི་བང་ལ་དེ་ཤའི་ལྷོ་ཕྱོགས་ཀྱི་གྲོང་ཁྱེར་ནི་ཀོན་ཤེ་རི་ཟེར་བའི་ནང་ཞིང་པ་བ་ཐུ་རེ་མན་ཟེར་བས་ཁོ་པའི་བ་ཕྱུགས་འཚོལ་ཆེད་བར་གནས་ས་མཚམས་བརྒལ་བའི་སྐབས་ས་འོག་འབར་རྫས་ཤིག་གས་ནས་ཁོ་པའི་རྐང་པ་གཉིས་ཀ་མེད་པ་ཆགས་ཡོད་ལུགས་ས་གནས་ཀྱི་དཔོན་རིགས་ས་ཝར་ཀུ་མར་ཞུ་བས་གསུངས་བཞག། ལོ་ན་45་ལ་སོན་པའི་ཞིང་པ་ཁོ་པ་ས་གནས་ཀྱི་སྨན་ཁང་ཞིག་ཏུ་འཕྲལ་དུ་བསྐྱལ་ཡོད་པ་དང་། དེ་རྗེས་ལྷོ་ཕྱོགས་གྲོང་ཁྱེར་ཅི་ཊ་གའོན་གྱི་སྨན་ཁང་དུ་དབོར་འདྲེན་བྱས་བཞག། ད་ལྟའི་ཆར་ཁོ་པའི་གནས་སྟངས་དེ་ཧ་ཅང་ཛ་དྲག་ངང་གནས་ཡོད་ལུགས་སྨན་ཞབས་མ་མར་ཇིར་ཁུ་ཌ་ན་ཞུ་བས་བཤད་བཞག། བང་ལ་དེ་ཤའི་ས་མཚམས་སྲུང་སྐྱོབ་དཔོན་རིགས་ཚོས་མ་ཡན་མར་གྱི་བདེ་སྲུང་མི་སྣར་ས་འོག་འབར་རྫས་བཞག་པ་དེ་འགྲིག་མེད་པའི་སྐྱོན་བརྗོད་བྱས་བཞག། མ་ཡན་མར་རམ་འབར་མའི་དམག་མིས་མི་རིགས་གཙང་སེལ་བྱས་རྗེས། མ་ཡན་མར་གྱི་རོ་ཧིན་ཇཱ་ཁ་ཆེའི་གྲངས་ཉུང་མི་རིགས་ལ་མནར་གཅོད་བཏང་བའི་རྐྱེན་གྱིས། ཁ་ཆེའི་མི་རིགས་འབུམ་བདུན་ལྷག་བང་ལ་དེ་ཤི་ནང་ལ་སྐྱབས་བཅོལ་དུ་སླེབས་ཡོད་པ་ཚོ་རང་ཡུལ་དུ་ཕྱིར་ལོག་ཡོང་མ་ཐུབ་པའི་ཆེད་ས་འོག་འབར་རྫས་བཞག་གི་ཡོད་པ་ཡོད་ལུགས་འགྲོ་བ་མིའི་ཐོབ་ཐང་ལས་འགུལ་བས་མ་ཡན་མར་ལ་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་འདུག། པ་ཀི་སི་ཐན་ནང་ཡོད་པའི་ཐ་ལི་བན་དྲག་སྤྱོད་པས་དམག་མི་11་རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་སྤེལ་མཁན་ལས་འགུལ་སྤེལ་མཁན་དེ་ང་ཚོ་ཡིན་ཞེས་ངོས་ལེན་བྱས་ཡོད་པ་རེད། ཁ་སང་རེས་གཟའ་སྤེན་པའི་ཉིན་སོ་ཝར་ཝེ་ལི་ཞེས་པའི་ས་མཚམས་ས་ཁུལ་དུ་རང་སྲོག་བློས་བཏང་གིས་རང་ལུས་སུ་འབར་རྫས་འཁྱེར་ནས་གཏོར་རྒོལ་གྱི་ལས་འགུལ་ཁྲོད་ནས། ཁུལ་དེ་ནང་ཡོད་པའི་པ་ཀི་སི་ཐན་གྱི་ས་མཚམས་སྲུང་སྐྱོབ་དམག་མི་11་རྐྱེན་ལམ་དུ་བཏང་ཡོད་པ་མ་ཟད། དམག་མི་13་ལ་རྨས་སྐྱོན་ཕོག་པའི་གནས་ཚུལ་བྱུང་ཡོད་ཅིང་། རྒྱ་གར་གྱི་བྱང་ནུབ་ས་ཁུལ་དུ་གཏོར་རྒོལ་གྱི་གནས་ཚུལ་དེ་འདས་པའི་ལོ་གསུམ་ནང་ཐེངས་དང་པོ་ཞིག་ཡིན་པ་རེད་ཅེས་པ་ཀི་སི་ཐན་གཞུང་གིས་གསལ་སྟོན་གནང་འདུག། ཡང་གནས་ཚུལ་ནང་བཀོད་པར་གཞིགས་ན། རང་སྲོག་བློས་བཏང་གིས་ལུས་པོ་འབར་རྫས་འཁྱེར་བའི་མི་དེར་གཏོར་རྒོལ་བྱེད་རྒྱུར་རྒོལ་ལན་ཆེད། པ་ཀི་སི་ཐན་གྱི་དམག་མིས་ཁོ་པ་རྗེས་འདེད་བྱེད་པའི་སྐབས་དེར་ཁོ་པས་འབར་རྫས་གས་གཏོར་བཏང་ནས་དམག་མི་མང་པོ་ཞིག་ཚེ་སྲོག་ཤོར་ཡོད་ལུགས་གནས་ཚུལ་ནང་བཀོད་འདུག། ནུབ་ཨ་ཕི་རི་ཀའི་ནང་ལ་མཚོ་ཐོག་སྣུམ་དབོར་འདྲེན་བྱེད་མཁན་གྱི་གྲུ་གཟིངས་ཤིག་དང་། གྲུ་གཟིངས་དེའི་ནང་དུ་ཡོད་པའི་ལས་བྱེད་རྒྱ་གར་གྱི་མི་རིགས་ཡིན་པ་22་གར་སོང་ཆ་མེད་དུ་གྱུར་འདུག་ལ། དེ་ནི་ཕལ་ཆེར་རྒྱ་མཚོའི་ནང་ཇག་པ་རྒྱག་མཁན་གྱིས་བཙན་ཁྲིད་བྱས་པ་ཞིག་ཡིན་སྲིད་ལུགས། དེ་རིང་ཧྥ་རན་སི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བཞག། དེ་ཡང་རེས་གཟའ་ཕུར་བུའི་ཉིན་གར་སོང་ཆ་མེད་དུ་གྱུར་བའི་པ་ན་མའི་ནང་ལ་དེབ་སྐྱེལ་བྱས་པའི་MT Marine Express ཞེས་པའི་གྲུ་གཟིངས་དེའི་ནང་རྡོ་སྣུམ་ཊོན་13500ཙམ་ཡོད་པའི་གྲུ་ཆེན་དེ་ནུབ་ཨ་ཧྥེ་རི་ཁའི་མཚོ་ཁའི་གྲོང་ཁྱེར་ཆེན་མོ་ཁེ་ཀྲུ་ནེའོ་ཕྱོགས་སུ་བསྐྱོད་པའི་སྐབས་འབྲེལ་བ་ཆད་ནས་གར་སོང་ཆ་མེད་དུ་གྱུར་ཡོད་འདུག། རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ར་ཝིཤ་ཀུ་མར་ལགས་ཀྱིས། ང་ཚོས་སྦེ་ནིན་དང་ནེ་ཇི་རི་ཡའི་གཞུང་ལ་འབྲེལ་བ་བྱས་ནས། གར་སོང་ཆ་མེད་དུ་གྱུར་པའི་གྲུ་གཟིངས་དེ་གར་ཡོད་རྩད་གཅོད་བྱས་ནས། གྲུ་གཟིངས་དེའི་ནང་དུ་ཡོད་པའི་རྒྱ་གར་གྱི་ཡུལ་མི་22ཡོད་པ་དེ་དག་སྐྱོབ་ཐབས་བྱ་རྒྱུ་ཡིན་ལ། འབྲེལ་ཡོད་ས་གནས་གཞུང་གི་དཔོན་རིགས་ཚོ་དང་འབྲེལ་བ་བྱེད་བཞིན་ཡིན་ཞེས་གསུངས་བཞག། གར་སོང་ཆ་མེད་དུ་གྱུར་པའི་གྲུ་གཟིངས་དེའི་འཛིན་སྐྱོང་བྱ་མཁན་ནི་ཧོང་ཀོང་ནང་དུ་ཡོད་པའི་Anglo Eastern ཞེས་པའི་མཚོ་ཐོག་སྐྱེལ་འདྲེན་ལས་ཁང་དེ་ཡིན་པ་དང་། ལས་ཁང་དེས་རེས་གཟའ་ཕུར་བུ་ནང་ནས་བཟུང་གྲུ་གཟིངས་དེའི་ནང་ཡོད་པའི་ལས་བྱེད་ཚོ་དང་འབྲེལ་བ་ཆད་སོང་། གལ་ཆེ་ཤོས་དེ་གྲུ་གཟིངས་དེའི་ནང་དུ་ཡོད་པའི་ལས་བྱེད་ཚོ་སྐྱོབ་ཐབས་བྱ་རྒྱུ་དེ་ཡིན་ཞེས་བཤད་བཞག། ས་གནས་ཀྱི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བའི་ནང་། འདི་ནི་ཉེ་བའི་ཆར་གྲུ་གཟིངས་གར་སོང་ཆ་མེད་དུ་གྱུར་བ་གཉིས་པ་དེ་ཡིན་པ་དང་། ཉེ་སྔོན་ཕྱི་ཟླ་དང་པོའི་ནང་གྲུ་གཟིངས་ཤིག་དང་དེའི་ནང་དུ་ཡོད་པའི་ཕལ་ཆེ་བ་རྒྱ་གར་བའི་མི་རིགས་ཡིན་པའི་ལས་བྱེད་རྣམས་གར་སོང་ཆ་མེད་དུ་གྱུར་བའི་ཉི་མ་དྲུག་གི་རྗེས་སུ། རྒྱ་མཚོའི་ནང་གི་ཇག་པར་དངུལ་སྤྲད་ནས་ཁོང་ཚོ་སྐྱོབ་ཐུབ་པ་བྱུང་ཡོད་ལུགས་རྒྱ་གར་གྱི་གསར་ཤོག་The Hindustan Times ཞེས་པས་གནས་ཚུལ་བཀོད་འདུག། རྒྱ་མཚོའི་ནང་གི་ཇག་པ་ཚོས་གོལ་མཚོ་ཁུག་ནང་རྒྱལ་སྤྱིའི་མཚོ་ལམ་ཁག་ནང་ཇག་བཅོམ་བྱས་ནས་ལོ་ལྟར་ཨ་སྒོར་ཐེར་འབུམ་མང་པོའི་དཔལ་འབྱོར་གྱི་གྱོང་གུན་བཟོ་གི་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་ཡོད་པའི་བོད་མི་ཚོས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་བའི་སྐོར་ས་གནས་ནས་འདི་གའི་གསར་འགོད་པ་ཨུ་རྒྱན་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གསན་གནང་གི་རེད། སྤྱི་ཟླ་2པའི་ཚེས་3གྱི་ཉིན་འདི་ག་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་རུ་གནས་པའི་བོད་མི་ཚོས་ཀརྨ་བསོད་ནམས་དར་རྒྱས་གླིང་གི་ཆོས་ཚོགས་ནང་མཉམ་འཛོམས་ཀྱིས་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་ཕྱྭའི་ཆེད་ཞབས་རིམ་གསོག་སྒྲུབ་གནང་སོང་། དེ་ཡང་ཞབས་རིམ་དེ་བཞིན་ཆོས་རིག་ལས་ཁུངས་ནས་གཞུང་བསྟེན་དགྲ་ལྷ་གཉན་ཆེན་ཐང་ལྷའི་བཀའ་ཕེབས་བཞིན་རྒྱལ་བའི་སྐུ་ཕྱྭ་ལ་དམིགས་པའི་ཛ་དྲག་ཞབས་རིམ་སྒྲུབ་དགོས་པའི་བཀའ་ལུང་ལྟར། འདི་ག་ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ནས་ཐུན་མོང་གི་གོ་སྒྲིག་འོག་ཐུབ་པའི་གཟུངས་སྔགས་དང་སྨན་བླའི་གཟུངས་སྔགས། དམ་ཚིག་རྡོ་རྗེའི་གཟུངས་སྔགས་བཅས་གསོག་སྒྲུབ་གནང་བཞིན་པ་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་ཆོས་སྒྲོན་ལགས་ནས་འདི་ག་རླུང་འཕྲིན་ཁང་དུ་ངོ་སྤྲོད་གནང་དོན་ལ། འདི་སྒྲུབ་དགོས་ཡ་གི་དམིགས་ཡུལ་གཙོ་བོ་འདི་ད་ང་རང་ཚོ་ཆོས་རིག་ལས་ཁང་ནས་ཡ་འདུག་སེ་ནས་ཡ་གསལ་བསྒྲགས་ཕེབས་པ་རེད། གསལ་བསྒྲགས་ཕེབས་པའི་གཞི་བཟུང་གིས་ཨ་ནི་ད་ང་རང་ཚོ་གི་དབུས་ཁྱབ་ཁོངས་ཀྱི་ཨ་ནི་ཡ་བུད་མེད་ལྷན་ཚོགས་དབུས་རེད། ད་ནང་བཞིན་གཞོན་ནུ་ལྷན་ཚོགས་དབུས་རེད། ཨ་ནི་ཁོང་རྣམ་པས་ཀྱི་ཡ་བཀའ་གཞི་བཟུང་གིས་ང་རང་ཚོ་ད་རེས་དེ་ཞབས་རིམ་སྒྲུབ་ཀྱི་ཡོད་རེད། དེ་རིང་ཞབས་རིམ་གང་བསགས་པའི་གྲངས་ཚད་དང་ལྷན་དུ་མི་མང་རྣམས་ལ་རིན་འབུལ་གྱི་གྲངས་ཐོ་ཇི་བྱུང་འབྲེལ་ཡོད་གོ་སྒྲིག་པ་ཚོར་ཐོ་བྱུང་མཚམས་རིམ་པས་ཆོས་རིག་ལས་ཁུངས་སུ་གྲངས་ཐོ་ཕུལ་རྒྱུ་ཡིན་པ་ཁོང་ནས་མུ་མཐུད་ངོ་སྤྲོད་གནང་དོན་ལ། འདི་ནས་ང་ཚོ་རིམ་པས་ཀྱིས་ཨ་ནི་ཡང་མི་མང་ལ་མར་འབོད་སྐུལ་ཞུས་བྱས་ཨ་ནི་རིམ་པས་ཀྱིས་ད་འདི་པ་ལ་ཡང་སྒྲོལ་མ་ཚོགས་བསགས་ད་འདི་པ་ཡང་འདི་འདྲ་ཁག་ཁག་འདི་འདྲ་ང་རང་ཚོ་རྒྱུན་དུ་དེ་ཡང་མི་མང་མང་པོ་ཅིག་ཡང་ཆུ་ཚོད་གཉིས་གཉིས་འདི་འདྲ་འདུ་འཛོམས་བྱས་བྱས་ནས་ཡང་གསོག་སྒྲུབ་གནང་གི་ཡོད་རེད། འདི་འདྲ་ལ་ཡང་རེ་བ་ཞུས་བྱས་ཨ་ནི་ཡང་གསོག་སྒྲུབ་གནང་རོགས་གནང་བྱས་ནས་རེ་བ་ཞུས་བྱས་ཨ་ནི་ང་ཚོ་གི་རྗེས་ལ་ཡང་ཨ་ནི་མ་ཎི་གསོག་སྒྲུབ་དང་ད་དེ་གའི་གཟུངས་སྔགས་གསོག་སྒྲུབ་དེ་གའི་དེ་ང་ཚོ་ཐོ་དེ་ཡང་སྒྲུབ་ཐོ་ག་ཚོད་བསགས་ཡོད་ན་དེ་གའི་དེ་ཚུར་སྒྲུབ་བྱས་ང་རང་ཚོ་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་གཉིས་ཀྱིས་ཡང་ཨ་ནི་ཆོས་རིག་ལས་ཁང་ལ་ཡང་ཕུལ་ཡ་ཡིན། ཞབས་རིམ་དེ་བཞིན་གསོག་སྒྲུབ་གང་མང་གནང་གལ་ཆེ་བ་བོད་མི་མི་རེ་ངོ་རེར་འགན་ཡོད་དུས། དེ་རིང་མི་མང་མང་ཉུང་འཛོམས་མིན་ལ་མ་ལྟོས་པར་གསོག་སྒྲུབ་གནང་བར་ཕེབས་མཁན་བརྒྱུད་མི་མང་གཞན་ལ་དྲན་སྐུལ་གྱིས་གང་ཐུབ་ཀྱིས་གསོག་སྒྲུབ་གནང་བའི་འབོད་སྐུལ་ཞུ་རྒྱུ་ཡིན་པ་བཅས་ཀྱི་ངོ་སྤྲོད་གནང་བྱུང་། ང་ཚོ་དངོས་གནས་ད་ལྟ་བའི་མིག་དང་ཁོག་པའི་སྙིང་དང་། འཕགས་པ་སྤྱན་རས་སྐུ་ཞབས་བློན་པོ་སྐྱབས་མགོན་རིན་པོ་ཆེ་མཆོག་ལ་འདུག་སེ་ནས་ཡ་ཞབས་རིམ་བབས་པ་དེ་རྩ་བའི་ད་སོ་སོ་རང་ལ་ང་རང་ཚོ་རང་ལ་བབས་ཀྱི་ཡོད་རེད་བསམ་གྱི་ཡོད། ཡིན་ནའི་ད་དེ་གནད་འགག་ཆེན་པོ་བྱེད་དུས་གང་ལ་ང་རང་ཚོ་ད་དེ་ནས་ཡ་མི་མང་ཚོ་ལ་ཡ་རེ་བ་ཨ་ནི་ཞུས་བྱས་ད་ག་ནང་བཞིན་གྱི་ད་མི་མང་གི་ནས་ག་ཚོད་མང་མང་ཅིག་འཛོམས་ཤག་ད་ཡིན་པའི་ནས་འདི་བ་ལ་དམིགས་བསལ་གྱི་ལས་འབྲས་ད་མང་པོ་ཅིག་ཡ་འཁེལ་དུས་ཨ་ནི་ཞེ་དྲག་གི་ཁག་པོ་འདུག་ ཡིན་ནའི་ད་ང་རང་ཚོ་གི་ཡང་ད་ཅིག་གི་ཨ་ནི་སོ་སོ་གི་དུས་ཚོད་ལ་མ་གཟིགས་བྱས་ཨ་ནི་ཡང་ཕར་ཕྱོགས་ཀྱི་མི་མང་གི་དུས་ཚོད་དེ་ལ་གནད་འགག་ཆེན་པོ་ཅིག་བརྩིས་བྱས་ང་རང་ཚོ་གི་ཡང་ག་ཚོད་ཐུབ་ཐུབ་ཅིག་ཡང་ཨ་ནི་ཡང་མི་མང་ཚོ་ལ་ཡང་རེ་བ་ཞུས་བྱས་ཨ་ནི་འདི་ཡང་ང་ཚོ་གི་ཨ་ནི་གསོག་སྒྲུབ་གནང་ཡ་གི་དེ་འདྲས་ཀྱི་འབད་བརྩོན་ཞུ་གི་ཡིན། འོ་དེ་འདྲས་ཞུ་ཡ་ཡིན། འདི་ག་ས་གནས་སྒྲོལ་མ་ཚོགས་པ་དང་དེ་མིན་ཆོས་ཚོགས་སོ་སོས་ཀྱང་གལ་ཆེ་དོན་ཆེན་དུ་བརྩིས་ནས་ཞབས་རིམ་གསོག་སྒྲུབ་གནང་བཞིན་ཡོད་པ་གོ་སྒྲིག་པས་ངོ་སྤྲོད་གནང་བྱུང་། མཐའ་དོན་དེར་ཆོས་རིག་ལས་ཁུངས་ཀྱི་གསལ་བསྒྲགས་ནང་གསལ་ལྟར་ཞབས་རིམ་སྒྲུབ་ཐོ་རྣམས་འདི་ཟླའི་ཚེས་28ནང་ཚུད་ལ་ངེས་གནང་ཡོང་བའི་འབོད་སྐུལ་ཀྱང་ཞུས་གནང་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཁ་ས་ཚེས་3ཉིན་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་ཚོགས་པ་དང་གཞོན་ནུ་བུད་མེད་ཚོགས་པ་ཆུ་བཞི་སྒང་དྲུག་དང་མདོ་སྨད་ཆོལ་ཁ་དང་དབུས་གཙང་ཆོལ་ཁ་བཅས་ཚོགས་པ་དྲུག་གིས་གོ་སྒྲིག་གནང་སྟེ་ཇག་སན་ཧའིཊ་ས་གནས་སུ་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་སྐྱབས་རྗེ་དཔའ་རིས་རིན་པོ་ཆེ་མཆོག་ཚོགས་མགོན་དུ་དབུ་བཞུགས་གནང་བའི་ཐོག་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་ཡོད་པའི་སྐོར་ལ། ནིའུ་ཡོག་གྲོང་ཁྱེར་ནས་འདི་གའི་གསར་འགོད་པ་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། གཞུང་བསྟེན་གནས་ཆུང་ཆོས་སྐྱོང་ཆེན་མོས་ཀྱི་ལུང་བསྟན་ཕེབས་པ་བཞིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་བརྒྱུད་རྒྱལ་བའི་སྐུ་ཕྱྭའི་ཆེད་ཛ་དྲག་གི་ཞབས་རིམ། སྤྱི་ཟླ་དང་པོའི་ཚེས་22ཉིན་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གཞུང་བསྟེན་དགྲ་ལྷ་གཉན་ཆེན་ཐང་ལྷའི་ཐོག་ཕེབས་སྐབས། རྒྱལ་བའི་སྐུ་ཕྱྭ་ལ་དམིགས་པའི་ཞབས་རིམ་དང་ཐུབ་པའི་གཟུངས་སྔགས། སྨན་བླའི་གཟུངས་སྔགས་དང་དམ་ཚིག་རྡོ་རྗེའི་གཟུངས་སྔགས་བཅས་བོད་མི་རྣམས་ནས་གསོག་སྒྲུབ་དགོས་པའི་ཛ་དྲག་གི་བཀོད་ཁྱབ་སྤེལ་བ་ལྟར། འདི་ག་ཨ་རི་གྲོང་ཁྱེར་ནིའུ་ཡོག་ས་གནས་སུ་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་ཞབས་རིམ་གསུང་ཚོགས་གནང་སོང་། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་གཞོན་ནུ་ཚོགས་པ། བུད་མེད་ཚོགས་པ། ཆུ་བཞི་སྒང་དྲུག་མདོ་སྨད་ཆོལ་ཁ་དང་དབུས་གཙང་ཆོལ་ཁ་བཅས་ཚོགས་པ་དྲུག་ཐུན་མོང་གིས་གོ་སྒྲིག་ཞུས་པའི་ཐོག་ཇེག་སན་ཧའིཊ་ས་གནས་སུ་ཆགས་པའི་བེ་ལོ་ཛི་ནོ་ཚོགས་ཁང་ནང་སྤྱི་ཟླ་2པའི་ཚེས་3རེས་གཟའ་སྤེན་པའི་ཉིན་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་སྐྱབས་རྗེ་དཔའ་རིས་རིན་པོ་ཆེ་མཆོག་ཚོགས་མགོན་དུ་དབུ་བཞུགས་ཀྱིས་དགེ་འདུན་རྣམ་པ་དང་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་སྐུ་ཚབ་གཙོས་པའི་སེར་སྐྱ་མི་མང་300ལྷག་འདུ་འཛོམས་ཀྱིས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་སོང་བ་དང་། སྐབས་དེར་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཕུར་བུ་སྒྲོལ་མ་ལགས་ཀྱིས་མང་ཚོགས་ལ་དུས་རྟག་ཏུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་རྣམས་སྙིང་ལ་བཅངས་ཤིང་གོམ་པ་མདུན་སྐྱོད་བརྒྱབ་ན་མགོན་པོ་མཆོག་སྐུ་ཚེ་ཡུན་རིང་གནས་རྒྱུའི་ཐད་ཕན་རླབས་ཆེན་པོ་ཡོད་པའི་འབོད་སྐུལ་ཞུས་སོང་། ད་ང་ཚོའི་རྒྱལ་བ་བསྟན་པའི་མཆོད་རྟེན་ཟེར་ན་རེད། གང་ལྟར་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་དགོས་ཡོད་ན་ང་ཚོའི་ངོས་ནས་ཡང་ཞབས་རིམ་གསོག་སྒྲུབ་གཅིག་པུ་གིས་འགྲིག་གི་ཨ་ཡོད་ན་བསམ་གྱི། ད་དེ་ལས་དེའི་ཆེད་ཅིག་ང་ཚོའི་ངོས་ནས། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་རེད། བསླབ་བྱ་རྣམས་སེམས་ལ་བཅངས་ནས་ཁ་ཡོད་ལག་ཡོད་ལ་ཉིན་རེ་ཉིན་རེ་གི་བྱ་གཞག་ནང་ལོགས་ལ་ཡང་འབད་བརྩོན་བྱས་བྱས་གོམ་པ་མདུན་སྐྱོད་དུ་བྱེད་ཐུབ་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་ཡ་ལ་ཡང་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་བྱས་ཙང་ད་ད་རིང་འདི་ཆོལ་གསུམ་བོད་རིགས་སྤུན་ཟླ་མང་། རྩ་བའི་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་འདི་བཞིན་ཞོགས་པ་ཕྱག་ཚོད་10པ་ནས་ཕྱི་དྲོ་3པ་བར་གོ་སྒྲིག་ཞུས་འདུག་པ་དང་། ཡང་དེ་རྗེས་ཕྱག་ཚོད་4པ་བར་ཉེ་ཆར་བོད་ཀྱི་ཆབ་སྲིད་བཙོན་ཟུར་བཙུན་མ་ངག་དབང་མཚོ་མོ་ལགས་སྐུ་གཟུགས་ཀྱི་གནས་སྟངས་སྡུག་ཏུ་སོང་སྟེ་འཕན་པོ་ནས་སྨན་བཅོས་མ་ཐུབ་སྔོན་སྐུ་གཤེགས་ཡོད་པའི་གནས་ཚུལ་ཐོན་ཡོད་པར། དེ་རིང་ས་གནས་མང་ཚོགས་ནས་དམ་པ་ཁོང་གི་ཆེད་མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་སོང་། དེ་ནས་ང་ཚོའི་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཞབས་རིམ་འདི་གྲུབ་པའི་མཚམས་དེ་ལ་སྐར་མ་45ཆུ་ཚོད་1ཅིག་ཉེ་བའི་ཆ་ལ་ད་ལྟ་འཕན་པོ་ནང་ལོགས་ལ་ཡོད་པའི་དེ་སྔ་རྒྱལ་གཅེས་དཔའ་མོ་ངག་དབང་མཚོ་མོ་ལགས་འདུག་ད་དེ་སྔ་རྒྱ་མིའི་བཙོན་ཁང་ནང་ལྷག་དེ་རིང་བཙོན་ཁང་ནས་མར་ཐོན་བྱས་ད་ཅིག་མནར་གཅོད་མང་པོ་བཏང་བྱས་ཉེ་བའི་ཆ་ལ་འདུག་འདས་གྲོངས་ཕེབས་རེད། བྱས་ཙང་རྒྱལ་གཅེས་དཔའ་མོ་སྤྱི་ཚོགས་ཤིག་ནས་ང་ཚོ་དེ་རིང་མཆོད་འབུལ་སྨོན་ལམ་མཐའ་མ་དེ་ལ་སུ་འདོན་ཡིན། རྣམ་པ་ཚང་མས་ཀྱི་བསྔོ་བ་སྨོན་ལམ་ཡག་པོ་སྐྱོན་རོགས། དབུས་བོད་མིའི་སྒྲིག་འཛུགས་ནས་བཀོད་ཁྱབ་ཕེབས་པ་བཞིན་ཐེངས་འདིའི་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་འདི་བཞིན་ནིའུ་ཡོག་ས་གནས་གཙོས་པའི་ཨ་རིའི་མངའ་སྡེ་གཞན་ནང་གནས་སྡོད་བོད་མི་ཚོས་ས་གནས་ཚོགས་སྐྱིད་ཁག་གི་གོ་སྒྲིག་འོག་གསུང་ཚོགས་གནང་བཞིན་འདུག་ལ། སྤྱི་ཟླ་2པའི་ཚེས་28མ་འགྱངས་བར་གྲངས་ཐོ་རྣམས་ཆོས་རིག་ལས་ཁུངས་སུ་ཕུལ་དགོས་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། གསན་མཁན་རྣམ་པ་ཚོ། ད་ལྟ་གོང་དུ་གསན་པ་དེ་ནི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་རེད། དེ་ནས་དེའི་བར་ལ་དེ་རིང་གི་གལ་ཆེའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལེགས་སྦྱར་གྱི་སྐད་ཡིག་དེ་རྒྱ་གར་གྱི་བཟང་ཕྱོགས་ཐོག་ནས་མི་ཉམས་གོང་འཕེལ་གཏང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཁ་སང་སྤྱི་ཚེས་3ནས་འགོ་འཛུགས་ཀྱིས་རྒྱ་གར་ཨན་དྷྲ་པྲ་དེཤ་ནང་ཡོད་པའི་ཨམ་ར་ཝ་ཏིའམ་དཔལ་ལྡན་འབྲས་སྤུངས་ནང་སྐོང་ཚོགས་གནང་བའི་འཛམ་གླིང་ནང་གི་ལྷན་ཚོགས་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་སྐུ་བཅར་གནང་ཐུབ་མེད་ཀྱང་། ལྷན་ཚོགས་དེའི་ཐོག་གསུང་འཕྲིན་ཞིག་སྩལ་གནང་ཡོད་པའི་ནང་། ནང་པའི་རྩ་ཆེའི་ས་གནས་ཨམ་ར་ཝ་ཏི་ནང་ད་རེས་འཛམ་གླིང་ཞི་བདེའི་ཆེད་འཛམ་གླིང་ནང་པའི་ལྷན་ཚོགས་ཤིག་སྐོང་ཚོགས་གནང་ཐུབ་པ་དེར་ཐོག་མར་འཚམས་འདྲི་ཞུ་རྒྱུ་ཡིན་ཞེས་བཀའ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤྲི་ལང་ཀ་དང་དེ་བཞིན་ལྷོ་ཤར་ཨེ་ཤེ་ཡའི་མངའ་ཁུལ་ནང་པཱ་ལིའི་གི་ཆོས་བརྒྱུད་འདི་དྲང་བདེན་ཞིག་ཡིན་པར་ངོས་འཛིན་གྱིས་སྲུང་སྐྱོབ་གནང་གི་ཡོད་པ་རེད། ཡིན་ནའི་མང་པོ་ཞིག་གིས་ལེགས་སྦྱར་གྱི་སྐད་དེར་སྲུང་སྐྱོབ་བྱེད་བཞིན་ཡོད་པ་རེད། རྒྱ་གར་གྱིས་བཟང་ཕྱོགས་ཀྱི་ཐོག་ནས་ལེགས་སྦྱར་གྱི་སྐད་དེ་མི་ཉམས་གོང་འཕེལ་གཏོང་དགོས་ཀྱི་རེད་ཅེས་བཀའ་སྩལ་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་གསལ་བསྒྲགས་ཤིག་ཕེབས་པའི་ནང་། ཉེ་དུས་གཞུང་བསྟེན་གཉན་ཆེན་ཐང་ལྷའི་ཐོག་ཕེབས་སྐབས་རྒྱལ་བའི་སྐུ་ཆ་ལ་དམིགས་པའི་ཛ་དྲག་ཞབས་རིམ་ཁག་ཅིག་སྨིན་སྒྲུབ་ཞུ་དགོས་པའི་བཀའ་ལུང་ཕེབས་ཡོད་པའི་སྐོར་གསུངས་པ་ལྟར། གྲོང་ཁྱེར་ནིའུ་ཡོག་ནང་ལ་ཁ་ས་ཕྱི་ཚེས་3ཉིན་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་རིགས་ཚོགས་པ་དང་གཞོན་ནུ་བུད་མེད་ཚོགས་པ། ཆུ་བཞི་སྒང་དྲུག། མདོ་སྨད་ཆོལ་ཁ་དང་དབུས་གཙང་ཆོལ་ཁ་བཅས་ཚོགས་པ་དྲུག་གིས་གོ་སྒྲིག་གནང་སྟེ། ཇེག་སན་ཧའིཊ་ས་གནས་སུ་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་སྐྱབས་རྗེ་དཔའ་རིས་རིན་པོ་ཆེ་མཆོག་ཚོགས་མགོན་དུ་དབུ་བཞུགས་གནང་བའི་ཐོག་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་ཡོད་པ་དང་། དེ་བཞིན་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་དུའང་ས་གནས་བོད་མི་རྣམས་ཀྱིས་ཀརྨ་བསོད་ནམས་དར་རྒྱས་གླིང་གི་ཆོས་ཚོགས་ནང་ལ་མཉམ་འཛོམས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་ཞབས་རིམ་གསོག་སྒྲུབ་གནང་བའི་གནས་ཚུལ་འདུག། བལ་ཡུལ་གྱི་ཐེངས་རྗེས་མའི་སྲིད་བློན་ཁེ་པི་ཤར་མ་ཨོ་ལི་མཆོག་ལ་རྒྱལ་ཁ་ཐོབ་པ་ཡིན་ན། རྒྱ་གར་གྱི་སྲིད་བློན་མོ་དི་མཆོག་བལ་ཡུལ་ནང་འཚམས་འདྲིའི་གཟིགས་སྐོར་གནང་རྒྱུ་ཡིན་ཅེས་བལ་ཡུལ་གྱི་གནད་ཡོད་མི་སྣ་ཞིག་གིས་གསལ་སྟོན་གནང་ཡོད་པ་རེད། ནུབ་ཨ་ཕི་རི་ཀའི་ནང་མཚོ་ཐོག་རྡོ་སྣུམ་དབོར་འདྲེན་བྱེད་མཁན་གྲུ་གཟིངས་དང་གྲུ་གཟིངས་དེ་ནང་དུ་ཡོད་པའི་ལས་བྱེད་རྒྱ་གར་བའི་མི་རིགས་ཡིན་པ་22གར་སོང་ཆ་མེད་དུ་གྱུར་འདུག་ལ། དེ་ནི་ཕལ་ཆེར་རྒྱ་མཚོའི་ནང་ཇག་པ་རྒྱག་མཁན་ཚོས་བཙན་ཁྲིད་བྱས་པ་ཞིག་ཡིན་སྲིད་ལུགས་དེ་རིང་ཕ་རན་སི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བཞག། པ་ཀི་སི་ཐན་ནང་ཡོད་པའི་ཐ་ལི་བན་དྲག་སྤྱོད་པས་མི་11རྐྱེན་ལམ་དུ་བཏང་བའི་ལས་འགུལ་སྤེལ་མཁན་འདི་ང་ཚོ་ཡིན་ཞེས་ངོས་ལེན་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། དེ་ནས་ན་གཞོན་སློབ་ཕྲུག་གི་རླུང་འཕྲིན་ལེ་ཚན་ཞེས་པ་དེ་ཚེ་བརྟན་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་གཙོ་སྐྱོང་བྱེད་མཁན་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལེ་ཚན་འདིའི་ནང་ལོགས་ལ་ཡ། རྒྱ་གར་ལྷོ་ཕྱོགས་ཁུལ་ལ་ཡ་སློབ་གྲྭ་ཆེན་མོ་ཁག་ནང་ལ་ཡ་ད་ལྟ་སློབ་སྦྱོང་གནང་བཞིན་ཡོད་པའི་སློབ་གྲྭ་ཆེན་མོ་བའི་སློབ་ཕྲུག་ཁག་ཅིག་དང་། དེ་རིང་སྤྱི་ཚོགས་ཀྱི་དང་བླངས་ཀྱི་ཞབས་ཞུ་ཡིན་ནའི་རེད། ད་ག་ནང་བཞིན་པའི་ཁོ་རང་ཚོའི་སློབ་སྦྱོང་སྐོར་ལ་ཡིན་ནའི་རེད། བགྲོ་གླེང་ཞུ་གི་ཡིན། བྱས་ཙང་སྔོན་ལ་ཡང་ང་ཚོའི་རྒྱ་གར་ལྷོ་ཕྱོགས་ཁུལ་ལ་ཡོད་པའི་སློབ་གྲྭ་ཆེན་མོ་ཁག་ནང་ལ་ཡང་སློབ་ཕྲུག་ལྷག་པ་སྒྲོལ་མ་ལགས་དང་སྤེན་པ་དབང་མོ་ལགས། ཕུན་ཚོགས་བཀྲ་ཤིས་ལགས། བསྟན་འཛིན་དབང་གྲགས་ལགས་བཅས་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདིའི་ནང་ལ་ཡང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། སྔོན་ལ་ཡང་སློབ་ཕྲུག་ལྷག་པ་སྒྲོལ་མ་ལགས་ཀྱིས་སློབ་གྲྭ་ཆེན་མོ་ག་གི་ནང་སློབ་སྦྱོང་གནང་གི་ཡོད། ཁྱེད་རང་ཆེད་ལས་སློབ་སྦྱོང་ག་རེ་གནང་གི་ཡོད་པ་དེའི་ཐོག་ལ་ཡང་ཚང་མ་ལོག་གིས་རེ་རེ་བྱས་བྱས་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ངའི་མིང་ལ་ལྷག་པ་སྒྲོལ་མ་དང་། ཨ་ནི་ང་རང་ཆུང་དུས་ནས་ཨ་ནི་ས་ཏོན་ཁམས་དགའ་ཏོ་ཞེས་པའི་གཞིས་ཆགས་དེ་ནང་འཚར་ལོངས་བྱས་བཞག་ཡོད་ཅིང་། ཨ་ནི་ང་རང་གི་འཛིན་གྲྭ་དང་པོ་ནས་12བར་དུ་སྤོན་ཊ་སམ་བྷོ་ཊ་སློབ་གྲྭ་ནས་ཨ་ནི་ཐོན་བཞག་ཡོད་དང་། ཨ་ནི་དེའི་གཞུག་ལ་ཨ་ནི་ང་བ་རོ་ཌ་MSU ཀོ་ལེཇ་ལ་ཨ་ནི་ང་རང་སློབ་ཚན་ག་རེ་སྒང་ལ་སྦྱང་གི་ཡོད་ལབ་ན་ཨིན་ཇི་སྒང་ལ་སྦྱང་གི་ཡོད། ཐུགས་རྗེ་གནང་། དེ་ནས་སྤེན་པ་དབང་མོ་ལགས་ངོ་སྤྲོད་ཞིག་གནང་དང་། ངའི་མིང་ལ་སྤེན་པ་དབང་མོ། ཨ་ནི་ང་བོད་ནས་2005ནས་ཡིན། དང་པོ་ནས་12བར་དུ་མ་སུ་རི་བོད་ཁྱིམ་བྱས། ཨ་ནི་དེ་རྗེས་ལ་ད་ལྟ་དེ་རིང་དང་པོ་MSU བ་རོ་ཌ་ཀོ་ལེཇ་ད་ལྟ་ང་རང་ཆབ་སྲིད་སྒང་ལ་སྦྱང་གི་ཡོད། ཐུགས་རྗེ་གནང་། དེ་ནས་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། འདི་ལ་ང་རང་གི་མིང་ལ་ཡ་ཕུན་ཚོགས་བཀྲ་ཤིས་བྱས། 2003ལ་ཡ་ང་ནི་ང་རང་བོད་ནས་རྒྱ་གར་ལ་སླེབས་ཡིན། 2003ནས་བྱས་ད་ལྟ་2012བར་དུ་ང་རང་མ་སུ་རི་བོད་ཁྱིམ་སློབ་གྲྭ་ལ་ཡ་སློབ་སྦྱོང་བྱས་པ་ཡིན། དེའི་རྗེས་ལ་ཡ་རྒྱ་གར་མཐོ་སློབ་དེ་ནི་བ་རོ་ཌ་ལ་སློབ་སྦྱོང་བྱེད་བཞིན་ཡོད། ང་རང་གིས་ད་ལྟ་སློབ་ཚན་སྦྱང་བཞིན་པ་འདི་ལོ་རིམ་གཉིས་པའི་ནང་ལ་ཡང་ཆབ་སྲིད་ལ་ཡིད་ཆེས་ཀྱི་ཡོད་ཀྱི་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ནས་བསྟན་འཛིན་དབང་གྲགས་ལགས་ངོ་སྤྲོད་ཞིག་གནང་དང་། བཀྲ་ཤིས་བདེ་ལེགས། ངའི་མཚན་ལ་ནི་བསྟན་འཛིན་དབང་གྲགས་ཞུ་གི་ཡོད། ང་རང་བོད་ནས་ནི་2004ལ་སླེབས་པ་ཡིན། 2004ནས་ནི་2005ལ་ནི་སློབ་གྲྭར་འགྲོ་འགོ་བཙུགས་ཏེ་ནི་མ་སུ་རི་བོད་ཁྱིམ་ལ་སློབ་གྲྭར་འགྲོ་བཞིན་ཡོད། དེ་ནས་ནི་དང་པོ་ནས་དེ་ནི་12བར་མ་སུ་རི་བོད་ཁྱིམ་ནས་ནི་ད་ལྟ་ནི་ད་ལྟའི་ཆ་ལ་ནི་ ཨེམ་ཨེས་སི་བྷ་རོ་ཌ་ལ་ནི་སློབ་སྦྱོང་བྱ་བཞིན་ཡོད། ང་རང་ལོ་རིམ་དང་པོ་ཡིན། ཆབ་སྲིད་སྒང་ལ། ཐུགས་རྗེ་གནང་། ཁྱེད་རང་ཚོ་མང་ཆེ་ཆེད་ལས་དེ་ཆབ་སྲིད་ཐོག་ལ་ཡ་སློབ་སྦྱོང་གནང་གི་ཡོད་པ་འདྲ། དེང་སང་ཡིན་ན་སློབ་གྲྭ་ཆེན་མོ་ཁག་ནང་ལ་ཡོད་པའི་ང་རང་ཚོའི་བོད་པའི་སློབ་ཕྲུག་ཚོའི་སྤྱི་ཚོགས་ཀྱི་དང་བླངས་ཐོག་ལ་ཡ་ཞབས་འདེགས་ཞུ་ཡ་ཕྱག་ལས་དེ་འདྲའི་རབ་དང་རིམ་པ་མང་པོ་ཞིག་གནང་གི། ཉེ་ཆར་ཆ་བཞག་པ་ཡིན་ན་གནས་མཆོག་རྡོ་རྗེ་གདན་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ཁྲི་ཚོ་མང་པོ་ལ་ཡ་ཨ་ནི་ཆོས་འབྲེལ་གནང་པའི་སྐབས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་པའི་འོག་ལ་ཡ་སྤྱི་ཚོགས་ཀྱི་དང་བླངས་ཀྱི་ཞབས་ཞུ་འདིའི་ནང་ལོགས་ལ་སློབ་གྲྭ་ཆེན་མོ་དེ་འདྲའི་མང་པོ་ཞེ་དྲག་ཐེབས་ཤག་ཁྱེད་རང་ཚོའི་ནང་ནས་ཉེ་ཆར་གནས་མཆོག་རྡོ་རྗེ་གདན་ལ་ཡ་ཆོས་ཞུ་བ་ཚོ་ཡ་སྤྱི་ཚོགས་ཀྱི་དང་བླངས་ཀྱི་ཞབས་ཕྱི་ཞུ་མཁན་ཐོག་ལ་ཡ་ཕེབས་གནང་མཁན་ཡོད་པས། ལགས་ཡོད་ཀྱི་ལགས། ཨ་རེད་ལགས་རེད། དེ་འདྲ་ཕེབས་གནང་ཡོད་པ་ཡིན་ན་དང་བླངས་ཀྱི་ཞབས་ཕྱི་ཞུས་པ་དེའི་ནང་ལོགས་ལ་ཡ་ཁྱེད་རང་ཚོས་ད་ཅིག་ག་ཚོད་རེད། འདས་པའི་ཉིན་གྲངས་མང་པོ་ཅིག་ནང་ལོགས་ལ་ཡ་ཕྱག་ལས་གནང་པ་དེའི་ཐོག་ལ་ཡ་ཁྱེད་རང་ཚོ་ཡ་མྱོང་ཚོར་ག་རེ་བྱུང་གནང་སོང་། ད་མྱོང་ཚོར་ཟེར་ན་རྒན་ལགས་ང་རང་ཆུང་དུས་2006་གི་དུས་འཁོར་དབང་གི་སྐབས་ལ་ཡ་ནི་ང་རང་གིས་ག་རེ་གསུང་གི་རེད་རྒན་ལགས། ད་དེའི་སྐབས་སུ་ཆུང་ཆུང་སྐབས་སུ་ཡ་ནི་ང་རང་ཚོའི་སྤུན་ཀྱག་དེ་འདྲའི་རྡོ་རྗེ་གདན་དེ་འདྲའི་གཡས་གཡོན་དེ་ལ་ཡ་ནི་གནས་མཇལ་ཡོང་དུས་ཙམ་ལ་དཀའ་ངལ་ཞེ་པོ་འཕྲད་པ་དེ་ངས་གསལ་པོ་ཞེ་པོ་ཞིག་མཐོང་སོང་། དེའི་སྐབས་ལ་རྒན་ལགས། དེའི་སྐབས་ལ་ང་རང་གིས་ནི་ཆུང་དུས་ཀྱི་ད་དེའི་སྐབས་ལ་ཡ་ནི་ག་རེ་མཐོང་སོང་ན་གཞོན་སྐྱེས་མང་པོ་ཅིག་ང་ཚོ་ལས་ཏེ་ལོ་18་ནས་25་བར་གྱི་གཞོན་སྐྱེས་མང་པོ་དུག་ལོག་སེར་པོ་གོན་མཁན་དེ་འདྲ་གི་ཡ་ནི་རོགས་པ་ཧང་སང་ཡག་པོ་བྱས་སོང་རྒན་ལགས། དེ་ནས་དེ་ཙང་ནི་རྒན་ལགས་ང་རང་མ་དེའི་སྐབས་ཀྱི་མིག་གི་མཐོང་སྟངས་ནི་མཐོང་ཙང་རྒན་ལགས་ང་རང་ངོས་ནས་ད་མ་འོངས་པའི་ང་རང་ཆེན་པོ་ཆགས་པ་ཡིན་ན་ང་རང་གིས་དེ་འདྲའི་ཅིག་སྒང་ལ་རོགས་སྐྱོར་བྱེད་ཐུབ་ན་ཡག་པོ་ཞེ་པོ་མཐོང་ཚེ་རྒན་ལགས་ང་རང་དེ་འདྲའི་ལ་མཉམ་ཞུགས་བྱས་ལ་དཔེ་དོ་སྣང་ཆེན་པོ་སླེབས་སོང་རྒན་ལགས། ཨ་ལས། ད་ད་ལྟ་བཀའ་མོལ་གནང་མཁན་དེ་ཕུན་ཚོགས་བཀྲ་ཤིས་ལགས་ཁྱེད་རང་ཡིན་པ་འདྲ། གསུང་ལ་བལྟས་པ་ཡིན་ན་རེད་པས། རེད་རྒན་ལགས་རེད། ལགས་རེད། ད་ལྟ་ང་ཚོ་ད་ཞལ་པར་ཐོག་ལ་བཀའ་མོལ་ཞུ་གི་ཡོད་ཙང་ཨ་ནི་མཇལ་གི་ཡོད་མ་རེད། ཡིན་ནའི་ཁྱེད་རང་གི་གསུང་དེའི་ཐོག་ལ་ཡ་ངས་བལྟས་པ་ཡིན་ན་ཕུན་ཚོགས་བཀྲ་ཤིས་ལགས་ཡིན་པ་འདྲ། བྱས་ཙང་ཕུན་ཚོགས་བཀྲ་ཤིས་ལགས་ཁྱེད་རང་ད་རེས་གནས་མཆོག་རྡོ་རྗེ་གདན་ལ་ཡ་སྤྱི་ཚོགས་དང་བླངས་ལ་ཞབས་ཕྱི་ཞུ་གར་ཐད་ཡ་དེའི་ཐོག་མའི་ཀུན་སློང་དེ་དེ་སྔ་དཔལ་རྡོ་རྗེ་གདན་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྤྱི་ཚོགས་ཀྱི་དང་བླངས་ཞབས་ཕྱི་ཞུས་པ་དེ་ཕན་ཐོགས་ཞེ་དྲག་ཡོད་པ་ཁྱེད་རང་གིས་གཟིགས་བྱས། དེ་འདྲས་སོང་ཙང་རྗེས་མ་ཡིན་ནའི་ཁྱེད་རང་ད་ཆེན་པོ་ཆགས་གནང་པའི་སྐབས་ལ་ཡ་སྤྱི་ཚོགས་ཞབས་འདེགས་ཅིག་ཞུས་ན་ཕན་ཐོགས་ཞེ་དྲག་འདུག་བསམ་བསམ་བྱས་བྱས་ཁྱེད་རང་འདུག་སེ་བྱས་ཕེབས་གནང་པ་འདྲ་འདུག་ཨང་། ཁྱེད་རང་རྡོ་རྗེ་གདན་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཁྲི་ཚོ་མང་པོ་ཡ་གསུང་ཆོས་གནང་ས་དེ་ལ་ད་རེས་ཁྱེད་རང་གི་དང་བླངས་ཞབས་ཕྱི་ཞུ་གར་ཕེབས་པའི་སྐབས་ལ་ཡ་ཁྱེད་རང་ཕ་གིར་ཡ་ཕྱག་ལས་རིགས་མ་འདྲ་བ་ག་རེ་ག་རེ་གནང་པ། ཨོ་ད་ང་རང་ལ་ཆ་བཞག་ན་འདི་ནི་དཔལ་དུས་འཁོར་དབང་གི་སྐབས་ལ་ཡ་ཞབས་ཕྱི་ཚར་དང་པོ་དེ་བྱས། ད་ལྟ་ཨ་ནི་ཚར་གཉིས་པའི་དབང་དེ་ལ་ཡ་ང་རང་ད་ལྟ་ཚར་གཉིས་པ་ཆགས་བསྡད་ཡོད་ཀྱི་རེད་དང་ལ། ཨ་ལས། ཐེངས་མ་གཉིས་པ་དེ་ཡིན་པ་རེད། ལགས་སེ། ཨ་ནི་ད་རིང་ཁྱེད་རང་ཕ་གིར་ཡ་ཨ་ནི་སྤྱི་ཚོགས་ཀྱི་དང་བླངས་ཞབས་ཕྱི་ཞུས་པ་དེའི་ནང་ལོགས་ལ་ཡ་ཁྱེད་རང་ཕྱག་ལས་གྲུབ་ནས་ད་ད་ལྟ་སློབ་གྲྭ་ཆེན་མོ་ཕར་ཕྱིར་ལོག་གནང་བ་རེད། བྱས་ཙང་ཁྱེད་རང་གི་སེམས་ནང་ལོགས་ལ་ཡ་ཚོར་སྣང་ཆེ་ཤོས་རེ་ག་རེ་ཡོང་གནང་གི་འདུག་ཨོ་ད་ང་རང་ཚོར་སྣང་ཆེ་ཤོས་དེ་ག་རེ་བྱུང་ན་ང་ནི་འདི་ལ་ད་དེ་ལ་ཡ་མི་བོད་ནས་ཕེབས་སླེབས་པའི་མི་རྒན་ནི་ཆོས་ཞུ་བ་རྣམས་ལ་ཡ་ད་ཁོ་རང་ཚོ་ད་ང་ཚོ་མེ་འཁོར་ལ་རེད། ད་ནི་མེ་འཁོར་ཡིན་ན་རེད། ད་ནང་བཞིན་གྱི་མོ་ཊའི་ཁ་ལ་ཡ་ཁོ་རང་ཚོ་ཕེབས་པའི་སྐབས་ལ་ཡ་ཁོ་རང་ཚོ་ལ་སྐད་སྒྱུར་བྱེད་བྱས་ནས་རོགས་པ་བྱེད་ཀྱི་མོ་ཊ་ནི་ཁོ་རང་ཚོ་དབང་བ་དེ་ལ་ཡ་སྣེ་ལེན་ཁང་བ་དེ་ལ་ཡ་ཏག་ཏག་ས་ཆ་ལ་ཏག་ཏག་སྐྱེལ་བྱས་ནས་ཁོ་རང་ཚོ་ལ་ཡ་རོགས་པ་བྱེད་དུས་ཁོ་ཚོ་སེམས་ནང་ནས་དགའ་སྣང་ཆེན་པོ་དང་ཨ་ནི་དེ་འདྲ་བྱེད་པའི་སྐབས་ལ་ཡ་ང་རང་ངོས་ནས་སེམས་ནང་ལ་ཅིག་བྱེད་བསམ་ཡོང་གི་ཞིག་གི་ལ། ཚོར་བ་ཞིག་དགའ་བོ་ཞེ་པོ་བྱུང་འདུག་གི་ལ། ད་ནང་བཞིན་གྱི་དབྱིན་ཇི་ཡིན་ན་རེད། རྒྱ་གར་མི་རིགས་འདི་སླེབས་པ་ཡིན་ན་རེད། འདི་རོགས་པ་བྱེད་དགོས་ལ་ཡ་གི་ལ། བསོད་ནམས་ཆེན་པོ་རེད་བསམ་གྱི་འདུག་འདི་རོགས་པ་བྱེད་པ་རེད་གི་ལ། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་ནས་ཁྱེད་རང་ཚོས་ད་ལྟ་ཕྱག་རོགས་གཞན་དག་ཚོ་གནས་མཆོག་རྡོ་རྗེ་གདན་ལ་ཡ་སྤྱི་ཚོགས་དང་བླངས་ཀྱི་ཞབས་ཕྱི་ཞུ་གར་ཐད་གནང་མྱོང་ཡོད་ནམ་པས། ཁོ་རང་ཚོ་ཆ་བཞག་པ་ནི་གི་ལ་ཚར་དང་པོ་རེད་གི་ལ། ང་རང་ཚོ་ཆ་བཞག་ན་ཚར་གཉིས་པ་ཡིན་ས་རེད་ཡ། ཁོ་རང་ཚོའི་མྱོང་ཚོར་གང་ཡིན་ཞེས་པ་ཡིན་ན། ཨ་ལས། བྱས་ན་ཁྱེད་རང་གི་ཕྱག་རོགས་ཚོ་ཐད་མྱོང་ཡོད་རེད་པ། སྔོན་ལ་ཡ་ལྷག་པ་སྒྲོལ་མ་ལགས་ཀྱིས་ཅིག་གསུངས་གནང་དང་། ང་འདྲ་བོ་ཞིག་ཡིན་ན་ང་ད་ལྟ་ཕ་གི་ལ་སྤྱི་ཚོགས་ཞབས་ཕྱི་ཚར་དང་པོ་ར་ཞིག་ཆགས་ཡོད་འདུག་གང་ཡིན་ཟེར་ན་ང་ད་ལྟ་ར་མཐོ་སློབ་ལོ་རིམ་དང་པོ་ཡིན་དུས་ཙམ་པ་ཚར་དང་པོ་འདི་རེད། ང་ཕ་ལ་འགྲོ་དུས་ཙམ་པ་ང་ལ་ལས་འགན་ག་རེ་རག་ལབ་ན་ཚོང་རྒྱག་ཡ་གི་ལས་འགན་དེ་ང་ལ་འགན་དེ་ཞུ་ར། དེ་ཡིན་དུས་ཙམ་པ་ང་རང་ལ་མྱོང་ཚོར་ག་རེ་ཞིག་བྱུང་ཟེར་ན། སྤྱིར་བཏང་ནས་ངའི་ཕ་མ་དེ་ང་ཚོ་འཚོ་བ་གནས་སྟངས་དེ་ག་རེ་ལ་ལྟ་བ་ནས་ཆགས་ཡོད་ལབ་ན་དགུན་ཚོང་རྒྱག་ནས་ནི་འོ་དེ་འཚོ་བ་སྐྱེལ་དགོས་རེད། དེ་སོང་ཨ་མ་ལགས་རྟག་པར་བཀའ་མོལ་གནང་དུས་ཙམ་ཨ་མ་ལགས་ཨེ་འདྲ་གསུང་གི་རེད་གི། དངུལ་མང་པོ་མ་གཏོགས་ཁ་ཅིག་ན་ན་དངུལ་བསགས་དུས་དཀའ་ལས་འདུག་ལབ་ནས་ཨེ་འདྲ་གསུང་གི་རེད། ད་ད་ལྟ་ང་དངོས་གནས་འོ་རེ་ཚོར་ཟེར་ར་དགུན་ཚོང་ས་ཕ་ལ་ཟླ་བ་མང་པོ་བས་བསྡད་ཡོད་མ་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་ནི་དངུལ་དེ་ཚོ་ལ་དཀའ་ལས་དཔེ་བསགས་དུས་ཙམ་པ་དེ་དཀའ་ལས་མང་པོ་ཡོད་དེ་མཐོང་སོང་། ཕ་མ་ཡི་དཀའ་ལས་ག་ཚོད་ཀྱི་ཡོང་ཚང་མ་ད་ཚོར་ཡོང་ཟེར་ར། གཉིས་པ་དེ་ཚོར་སྣང་ཤུགས་ཆེན་པོ་ག་རེ་སྐྱེས་ཟེར་ན། ཕ་གི་ལ་ནི་བལ་ཡུལ་མི་དང་ནི་བོད་མི་མང་པོ་སླེབས་དུས་ཙམ་པ་ཁོང་ཚོས་ཅ་ལག་ཉོ་དུས་ཙམ་པ་ང་ཚོ་བོད་གཞོན་ནུ་ཚོགས་པ་ཡི་ཅ་ལག་སྟོན་དུས་སྒང་ལ་ཅི་བོད་བོད་ལ་ནི་མང་པོ་བྱེད་དུས་ཙམ་པ་སྙིང་རྗེ་བོད་མི་དེ་ཚོ་ཉོ་ཡ་འདོད་པ་ཡོད་ན་ཡང་ནི་ཁོང་ཚོ་ཉོ་ཡི་མི་འདུག་ཁ་ཅིག་ལ་ན་ང་ཚོ་རང་དབང་ཡོད་མ་རེད་ད། རྒྱ་མིའི་ལག་པ་མྱང་གི་རེད་ལབ་ནས་ཁ་ཤས་ཞེད་སྣང་བྱེད་ཀྱི་འདུག་ཡོད་ར། ད་59རུ་མཐོང་ད། འདི་མཐོང་དུས་ཙམ་པ་སོ་སོ་སེམས་ནང་ལ་ཨ་ཁ་ལ་ཤུགས་ཆེན་པོ་ཅིག་ཚོར་བ་སྐྱེས་སོང་། འོ་འདི་ཞུ་ཡ་ཡིན། ལགས་སོ། ལྷག་པ་སྒྲོལ་མ་ལགས་གསུང་ཡ་བྱས་པ་ཡིན་ན་ད་རེས་གནས་མཆོག་རྡོ་རྗེ་གདན་ལ་ཡ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གནང་ས་དེ་ཡ་སྤྱི་ཚོགས་དང་བླངས་ཞབས་ཕྱི་དེའི་ནང་ལོགས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཕ་གིར་ཡ་ཅ་ལག་བཙོང་གནང་ས་དེ་ཡ་ཕྱག་ལས་གནང་པ་འདྲ། དཔེར་ན་ཆ་བཞག་ན་ཁྱེད་རང་གི་ནང་མི་ཚོ་དུས་རྒྱུན་ཡིན་ན་རྒྱ་གར་ནང་ལོགས་ལ་ཡ་སུ་ཝེ་ཊར་བཙོང་གནང་མཁན་ད་ང་ཚོའི་བ་ལན་ཏི་ཐུང་དེ་འདྲའི་བཙོང་གནང་མཁན་གྱི་དེ་འདྲའི་ཅིག་གི་ནང་མི་ཡིན་པ་འདྲ། བྱས་ཙང་དུས་རྒྱུན་ཡིན་ན་ནང་མི་ཚོས་ཕ་མ་ཚོས་དཀའ་ལས་བརྒྱབ་བྱས་སུ་ཝེ་ཊར་བཙོང་བྱས་དངུལ་བཟོས་གནང་པ་དང་དེ་ཚོའི་གྲས་ལ་ཡིན་ན་དཀའ་ངལ་ཆེ་ཆུང་ག་ག་ཟིན་མེད་ཞིབ་ཚགས་པོ་ཞེ་དྲག་མཁྱེན་གནང་གི་མེད། ད་རེས་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་པའི་དང་བླངས་ཀྱི་སྤྱི་ཚོགས་ཞབས་ཞུ་དེའི་སྐབས་ལ་ཡ་ཁྱེད་རང་གཞོན་ནུ་ལྷན་ཚོགས་ཀྱིས་ཅ་ལག་འདུག་སེ་བཙོང་གནང་ས་དེ་ཕྱག་ལས་གནང་པའི་སྐབས་ལ་ཡ་དངོས་གནས་ཅ་ལག་བཙོང་ཡ་དེ་ཚོ་ལས་སླ་པོ་རེད་མི་འདུག་དཀའ་ལས་ཆེན་པོ་ཞེ་དྲག་རེད་ཤག་བྱས་ཙང་ཕ་མ་ཚོས་དངུལ་བཟོ་ཡ་དེ་ཚོ་ལས་སླ་པོ་ཞིག་རེད་མི་འདུག་དེ་འདྲ་སོང་ཙང་དེའི་ཐོག་ནས་ཁྱེད་རང་ཉམས་མྱོང་གསར་པ་ཞིག་རག་གནང་སོང་གནང་གི་ཡོད་རེད་པ། ཨ་ལས་ལོ་ལེགས་སོ་ལོ་ལེགས་སོ། དེ་ནས་སྤེན་པ་དབང་མོ་ལགས་ཁྱེད་རང་ད་རིང་གི་གནས་མཆོག་རྡོ་རྗེ་གདན་ལ་ཡ་སྤྱི་ཚོགས་ཞབས་ཞུ་དེའི་ནང་ལ་ཡ་ཕེབས་གནང་པས། ཐེངས་དང་པོ་རེད། ཨ་ལས་ཁྱེད་རང་ད་རིང་ཐེངས་མ་དང་པོ་ཕེབས་གནང་པ་ཡིན་པས། ཨ་ལས། བྱས་ཙང་ད་ཐེངས་དང་པོ་དེ་ཁྱེད་རང་ཕ་གིར་ཡ་སྤྱི་ཚོགས་ཞབས་འདེགས་ཀྱི་ཕྱག་ལས་གནང་པའི་ནང་ལ་ཡ་ཁྱེད་རང་གིས་ཕྱག་ལས་ག་རེ་ག་རེ་གནང་རྒྱུ་བྱུང་སོང་། ད་ག་ནང་བཞིན་པའི་ཁྱེད་རང་ལ་ཡ་ཚོར་སྣང་མ་འདྲ་བ་ཅིག་དང་ཉམས་མྱོང་མ་འདྲ་བ་ཅིག་ག་རེ་བྱུང་གནང་སོང་། ད་ཕར་ཐེངས་མ་དང་པོ་སླེབས་དུས་ཨ་ནི་དང་པོ་དེ་རེལ་ཝེ་སི་ཊེ་ཤན་དུ་ཨ་ནི་ལས་ཀ་རག་སོང་། ཨ་ནི་དེ་རྗེས་ལ་ཉི་མ་ལྔ་ཅིག་ལ་ཨ་ནི་དེ་རྗེས་ལ། སྣེ་ལེན་ཁང་བཀྲུ་མཁན་དང་ཁུ་བཀྲུ་མཁན་དང་དེ་བྱས། ཨ་ནི་དེ་ནས་ལོ་ཊི་དེ་ཞིག་ཏུ་ར་བྱས། ཨ་ནི་དེ་རྗེས་ལ་ཨ་ནི་ཨི་མར་ཇེན་སི་ཡང་ཚོ་ཛ་དྲག་གི་གནས་ཚུལ་ཨེ་འདྲ་ཚོ་རྒྱ་གར་ར་སོ། ཨ་ནི་ཚོར་སྣང་རོགས་དང་དམིགས་བསལ་ག་འདུག་ལབ་ན་ད་མི་ལ་དང་པོ་རོགས་པ་བྱེད་དུས་ཨ་ནི་མི་དེ་ཚོ་རོགས་པ་བྱེད། ཨ་ནི་མི་དེ་ཚོ་གིས་ཨ་ནི་ད་སེམས་ཀྱི་སྐད་ཆ་ངོ་ཤེས་དང་ད་ཁྱེད་ཚོ་དཔེ་བཀའ་དྲིན་ཆེན་པོ་ཡོད། ད་ཁྱེད་ང་ཚོ་ཁྱེད་ཀོ་ཞང་ག་དང་གྲོ་ས་ཁྱེད་ཀོ་མ་ཤེས་ད་ཁྱེད་ཚོ་ན་གཞོན་ཨེ་འདྲ་ཆུང་ཆུང་གིས་ཨ་ནི་ང་ཚོ་ད་མི་རིགས་དེ་སོ་སོ་མི་རིགས་ལ་སྤོབས་པ་ལས་དེ་ཨེ་འདྲ་ཆུང་ཆུང་ནས་ཨ་ནི་རོགས་པ་བྱེད་ཕར་བྱེད་ཀྱི་རིགས་གང་བྱུང་མང་བྱུང་ཤེས་དུས་ཨ་ནི་ཚང་མ་ཨེ་འདྲ་ལ་ནི་ཨ་ནི་མང་པོ་མང་པོ་དཔེ་ལ་དུས་ཨ་ནི་སོ་སོ་དཔེ་དགའ་བྱས་ཨ་ནི་སོ་སོ་སེམས་ཤུགས་དཔེ་ཆེན་པོ་སླེབས་འདུག་ཨ་ནི་ད་ཚར་དང་པོ་ཡིན་དུས་ཨ་ནི་ཨེ་འདྲ་རོ་རེད་ཤག་ད་མི་མང་པོ་རོགས་པ་བྱེད་ད་ང་ཚོས་རོགས་པ་བྱེད་ད་ཐབས་ཤེས་ང་ཚོ་བྱེད། ཨ་ནི་སྐད་རིགས་ཞེ་དྲག་ང་ཚོ་ཞེ་དྲག་ཤེས་མེད་ན་ཁྲ་ལུ་ཁྲིམས་པོ་ད་དབྱིན་ཇི་སྐད་ཡིན་ན་རེད། རྒྱ་གར་སྐད་ཡིན་ན་རེད། ཨ་ནི་ནེ་པཱལ་སྐད་ལ་ཡིན་ན་རེད། གང་བྱུང་མང་བྱུང་ཅིག་བཤད་ཕར་མི་ཚང་མ་ད་ཡང་ཐ་མ་དེ་ལ་སོ་སོ་ས་ཆ་ལ་འབྱོར་དུས་ཨ་ནི་མི་ཚང་མ་ཡི་དགའ་པོ་དཔེ་བྱེད་འདུག་ཨ་ནི་ཕར་ལ་གནས་མཆོག་རྡོ་རྗེ་གདན་ད་ས་ཆ་ཤེས་ཡོན་དང་མགོ་ནས་མགོ་ནས་ཐུག་དང་མི་ཚང་མ་མགོ་ནས་མགོ་ནས་བསྟོད་རེས་དང་ཨེ་འདྲ་འགྲོ་བྱེད་ཡོང་བྱེད་དང་དེ་ཚོ་བ་དེ་དམིགས་བསལ་མ་འདྲ་འགྲོ་སུ་འདུག་བྱས་ཙང་ང་ཚོས་གོ་ཡག་བྱས་པ་ཡིན་ནའི་ལས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གནས་ཆེན་རྡོ་རྗེ་གདན་ལ་སོགས་པ་དེ་འདྲའི་གི་མི་འདུ་འཛོམས་ཆེན་པོ་ཡོད་ས་དེ་འདྲས་ལ་ཡ་སྤྱི་ཚོགས་ཀྱི་དང་བླངས་ཞབས་ཞུ་གོ་སྒྲིག་གནང་པ་དེའི་ཐོག་ལ་ཡ་མི་མང་ཚོ་ཡ་ཕན་ཐོགས་ཀྱི་ཕྱག་ལས་མང་པོ་གནང་གི་ཡོད་རེད་ཟེར་གྱི་འདུག་ལ། ད་རེས་ཡིན་ནའི་གནས་མཆོག་རྡོ་རྗེ་གདན་ལ་ཡ་ཁྱེད་རང་ཚོས་སྤྱི་ཚོགས་དང་བླངས་ཞབས་ཞུ་གནང་པ་དེ་ཆོས་ཞུ་བ་ཚོས་དགའ་པོ་ཞེ་དྲག་གནང་པའི་རྣམ་པ་གསལ་པོ་ཞེ་དྲག་འདུག་དཔེར་ན་ཁྱེད་རང་ཚོས་ཕྱག་རོགས་གནང་པའི་སྐབས་ལ་ཁོ་རང་ཚོས་ཐུགས་རྗེ་ཆེ་ཞེ་དྲག་གསུངས་ཙང་ཁྱེད་རང་ཡིན་ནའི་ལས་དངོས་གནས་ཕན་ཐོགས་ཞེ་དྲག་བྱུང་ཤག་སྒོམ་བྱས་ཁྱེད་རང་ཨ་ནི་དཔེ་དགའ་པོ་ཞེ་དྲག་བྱུང་གནང་ཡོད་པ་འདྲ། ཨ་ནི་དེ་ནས་བསྟན་འཛིན་དབང་གྲགས་ལགས་ཁྱེད་རང་ད་རེས་ཨ་ནི་ག་ཟེར་དགོས་རེད། གནས་མཆོག་རྡོ་རྗེ་གདན་ལ་ཡ་དང་བླངས་ཀྱི་ཐོག་ནས་སྤྱི་ཚོགས་ཞབས་ཞུའི་ཕྱག་ལས་གནང་ག་ཕེབས་ཡ་དེ་ཀུན་སློང་ཐོག་མར་ག་འདྲས་ར་བྱུང་གནང་སོང་ན། རྒན་ལགས་ཀུན་སློང་ཐོག་མ་དེ་ག་འདྲས་ར་བྱུང་སོང་ན། ང་རང་མཐོ་སློབ་མ་གྲུབ་སྔོན་ལ་ནི་སློབ་གྲྭ་ལ་བསྡད་དུས་ཨ་ནི་ང་རང་གི་ད་སློབ་གྲྭ་ལ་ང་ཚོས་ད་ལོ་ལྟར་རེ་བཞིན་གུང་སེང་བསྡད་དུས་ཨ་ནི་གཞུང་ཁོ་རང་གིས་ནི་གནས་མཆོག་རྡོ་རྗེ་གདན་ལ་གནས་མཇལ་འགྲོ་གི་རེད། དེ་དུས་དུས་བ་ཨ་ནི་ང་ཚོས་དེ་དུས་བོད་གཞོན་ནུ་ལྷན་ཚོགས་རྣམས་ཀྱིས་ཨ་ནི་རོགས་རམ་ཡག་པོ་བྱས་པ་སོང་ཙང་དེ་འདྲས་ཀྱི་མཐོང་དུས་ང་རང་གིས་ཨ་ནི་ག་རེ་རྗེས་མ་ང་རང་མཐོ་སློབ་ལ་འགྲོ་དུས་དེ་འདྲས་ར་ཅིག་བྱེད་དགོས་བསམ་ནས་ང་རང་གི་དམིགས་ཡུལ་དེ་བསྒྲིགས་ནས་ཨ་ནི་ད་ལྟ་གཞི་ནས་ང་རང་དམིགས་ཡུལ་དེ་གཞི་ནས་གྲུབ་སོང་། དེ་འདྲས་བྱས་ཀྱི། ད་བྱས་ཙང་ཁྱེད་རང་ཚོ་ཚང་མ་ལོ་དེ་སྔ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཀྱི་དང་བླངས་ཞབས་ཞུ་དེ་ལ་ཡང་ཁྱེད་རང་ཚོས་ཡིད་སྨོན་གནང་བྱས་ཁོ་རང་ཚོས་མིག་དཔེ་བཟང་པོ་ཅིག་བསྟན་ཐུབ་པ་དེ་ལ་བརྟེན་བྱས་ཁྱེད་རང་ཚོས་ད་རེས་རྡོ་རྗེ་གདན་ལ་ཡང་སློབ་གྲྭའི་གུང་སེང་སྐབས་ལ་ཡང་དང་བླངས་ཀྱི་ཞབས་ཕྱི་ཞུ་ག་ཕེབས་གནང་ཡོད་པ་འདྲ། ཁྱེད་རང་ཚོ་ཡིན་ནའི་ལས་ད་མ་གཞི་གུང་སེང་རེད་དེ་ཡིན་ན་དངོས་གནས་དྲང་གནས་བྱས་པ་ཡིན་ན་གུང་སེང་སྐབས་ལ་ཡང་སློབ་སྦྱོང་གི་ཐོག་ལ་ཡང་རང་སྦྱོང་གནང་ཡ་ཟེར་ནའི་རེད། ཡང་དེའི་བར་དུ་ལ་ཡ་གཅིག་གི་དེ་མ་ཡིན་པའི་ཡང་ཕྱག་ལས་དེ་འདྲའི་མི་གཞན་དག་ཚང་མ་ལོག་ལ་ཡ་བྲེལ་བ་ཚ་པོ་ཡོད་པ་ནང་བཞིན་ཁྱེད་རང་ཚོ་ལ་ཡོད་རྒྱུ་དེ་བྱས་ཙང་ཁྱེད་རང་ཚོ་རྡོ་རྗེ་གདན་ལ་ཡ་ཕེབས་པའི་རིང་ག་ལ་ཡ་ཁྱེད་རང་ཚོ་སྒེར་ལ་ཡ་སློབ་སྦྱོང་གི་རང་སྦྱོང་ཟེར་ནའི་རེད། ད་ག་ནང་བཞིན་པའི་ཕྱག་ལས་གཞན་དག་ཐོག་ལ་ཡ་འཐུས་ཤོར་ཆེན་པོ་དེ་འདྲས་བྱུང་སོང་བསམ་བསམ་དགོངས་གནང་གི་འདུག་གས། བསྟན་འཛིན་དབང་གྲགས་ལགས་ཁྱེད་རང་བྱས་པ་ཡིན་ན། ཨོ་རྒན་ལགས་འདི་འདྲའི་དམིགས་བསལ་གྱི་བྱུང་མ་སོང་བསམ་གྱི་འདུག་གང་ཡིན་ཟེར་ན་རྒན་ལགས་ང་ཚོ་ཁ་སང་ཨ་ནི་ང་ཚོ་གནས་མཆོག་རྡོ་རྗེ་གདན་ལ་མ་འགྲོ་སྔོན་ལ་ཨ་ནི་ང་ཚོ་ག་རེ། དེའི་བར་ལ་ང་ཚོ་ཡིག་ཚད་བཏང་འདི་ནས་ཨ་ནི་ང་ཚོ་ཟླ་བ་གཅིག་དེ་བར་གསེང་འགྲོ་ཤག་རེད། དེ་སོང་ཙང་ཨ་ནི་ང་ཚོ་ཁ་སང་དེ་ང་ཚོ་རྡོ་རྗེ་གདན་ལ་ཏ་རིག་19ཉིན་མོ་ཐོན་པ་ཉིན་མོ་དེ་ཨ་ནི་ཏ་རིག་21ལ་ང་ཚོ་ཨ་ནི་དེ་མཐོ་སློབ་ཀྱི་ཨ་ནི་འཛིན་གྲྭ་ཚོགས་ཡག་འགོ་བཙུགས་རེད། ཨ་ལས་ལགས་ལགས། ཨ་ནི་ལྷག་པ་སྒྲོལ་མ་ལགས་ཁྱེད་རང་བྱས་པ་ཡིན་ན་ད་ད་རེས་གནས་མཆོག་རྡོ་རྗེ་གདན་ལ་ཡ་སྤྱི་ཚོགས་ཀྱི་དང་བླངས་ཞབས་ཕྱི་ཞུ་གར་ཕེབས་པ་དེའི་ནང་ལ་ཡ་ཁྱེད་རང་འདུག་ཅེས་བསམ་བློ་ཅིག་བཏང་གནང་དུས་ད་རེས་དངོས་གནས་སྤྱི་ཚོགས་དང་བླངས་ཞབས་ཕྱི་དེ་ལ་ཡ་སོ་སོའི་ངོས་ནས་ཧུར་ཐག་འབད་ཐག་བྱེད་རྒྱུ་རག་སོང་། ད་རྗེས་མ་ང་ཚོས་ཡང་གོ་སྐབས་དེ་འདྲ་བྱུང་བ་ཡིན་ན་སྤྱི་ཚོགས་དང་བླངས་ལ་ཡ་ཞབས་ཕྱི་ཞུ་བར་ཐད་ཡ་ལ་ཡ་སེམས་ཤུགས་རེ་ཅིག་ཡོད་ནམ་པས། འོན་ཏེ་ང་བསམ་སོང་། ང་ཚོ་བྱོན་ནས་ཡང་ང་ཚོ་ང་གཅིག་པུ་མ་རེད། ང་ཚོ་རོགས་པ་གང་ཚ་མ་འོངས་པ་བྱོན་ནས་ད་ཆུ་མ་ལོ་དེ་ལ་ཡང་འགོ་ནས་འགྲོ་ཡ་གི་ཁོང་ཚོ་ཚང་མ་གི་འབོད་སྐུལ་ཞུ་གི་འདུག་ང་ཡང་འགྲོ་ཡ་ཡིན། འོན་ཏེ་ལ་ཡིན། ད་ད་རིང་ཁྱེད་རང་ཚོ་ཕ་གིར་ཡ་ཕྱག་ལས་གནང་དུས་ཙམ་པ་ག་ས་ག་ལ་ཡ་ཕྱག་ལས་རིགས་འདྲ་མི་འདྲ་མང་པོ་ཞིག་ལ་ཅིག་རོགས་རམ་གནང་ཡོད་རེད། རོགས་རམ་གནང་པ་དེའི་ཕྱག་ལས་དེའི་ནང་ནས་ཁྱེད་རང་ཚོ་ལ་ཉམས་མྱོང་རག་དུས་ཨོ་རྗེས་མ་ད་ཡང་ཨེ་འདྲས་ཨེ་འདྲས་བྱེད་དགོས་འདུག་ཨེ་འདྲས་ཨེ་འདྲས་བྱེད་རྒྱུ་མི་འདུག་ཨེ་འདྲས་བྱས་ན་ཡག་པོ་འདུག་བསམ་བསམ་དེ་འདྲས་བྱུང་གནང་སོང་ངས། ཨོ་བྱུང་སོང་། ག་རེ་བྱུང་གནང་སོང་། དཔེར་ཆ་བཞག་པ་ཡིན་ན་ག་རེ་བྱུང་གནང་སོང་། ང་ཚོ་ད་ལྟ་རྒན་ལགས་ཁོང་ཚོས་ད་ལོ་གསར་པ་བཟོས་འདུག་ང་ཚོ་ད་ཚོང་འབྲེལ་གྱི་ལས་ཀ་དེ་མེད་ཡ་གཞན་པ་ཚང་མ་འདི་སྐོར་ར་རྒྱག་ཡ་འདི་བཟོས་འདུག་ར། འདི་ཡག་པོ་མཐོང་སོང་། ག་ཡིན་ཟེར་ན་མི་ཚང་མ་ལ་སོ་སོ་ཡི་ད་ཉམས་མྱོང་དེ་རག་ཡ་རག་ཡ། འོན་ཏེ་མ་འོངས་པ་ཡིན་ནའི་ཚོང་འབྲེལ་ལ་ཡང་བཟོས་ན་ཡག་པོ་འདུག་བསམ་སྟེ་ཡང་ཡིན་རྒན་ལགས་ལ་ཞུས་འདུག་བསམ་པ་རྒན་ལགས་ཡིས་ག་ལ་གསུངས་སོང་ལབ་ན། ཚོང་འབྲེལ་དེ་རྩིས་སྒང་ལ་འབྲེལ་བ་ཡོད་དུས་ཙམ་པ་ཡང་ཉིན་ལ་ཨེ་འདྲ་ཡར་མར་སྐོར་ར་རྒྱག་དུས་ཙམ་པ་ནི་རྩིས་ཐོག་ནས་ཨ་ནི་ག་ལ་འོ་རེད་དཀའ་ངལ་འདི་ཅི་མ་སྲིད་པ་མ་རེད་ད་ཨེ་འདྲ་འོ་ཞེས་འོ་གསུངས་སོང་། ཨ་ནི་དེ་ལ་ང་རང་འབྲེལ་བ་ད་གང་ཞེས་ལན་འདེབས། ཨ་ལས་ལགས་ལགས་ལགས། བསྟན་པ་དབང་མོ་ལགས་ཁྱེད་རང་བྱས་པ་ཡིན་ན་ད་རིང་ཕ་གིར་ཡ་རྡོ་རྗེ་གདན་ལ་ཡ་སྤྱི་ཚོགས་ཀྱི་དང་བླངས་ཞབས་ཞུ་ཞུས་པའི་སྐབས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱོན་ཡོངས་ཀྱི་ད་རིང་གི་དང་བླངས་ཀྱི་ཞབས་ཞུའི་འཆར་འགོད་གནང་སྟངས་འབྱོར་བ་བཀོད་སྒྲིག་གནང་སྟངས་དེའི་ཐོག་ལ་ཡ་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད། ད་ང་རང་གི་ཐེངས་མ་དང་པོ་ཡིན་དུས་ཡིན་ནའི་ཡང་སྔོན་མ་ང་ཚོ་དེ་ཡང་མཐོ་སློབ་ནས་མི་འགྲོ་མཁན་འདུག་ཨ་ནི་ཁོང་ཚོ་ལ་སྐད་ཆ་ར་ཅིག་དྲིས་ཡིན་པ། མི་མང་ན་ཁོང་ཚང་མ་ད་ལས་ཀ་གཅིག་བྱེད་ཡིན་དཔེར་ན་སེ་ཤན་ལ་དེ་ཡིན་ན་སེ་ཤན་ལ་ཨ་ནི་ཛ་དྲག་གནས་ཚུལ་ན་ཛ་དྲག་གནས་ཚུལ་ཚང་མ་དང་གཅིག་ཨ་ནི་རོ་ད་དེ་ཡོད་ཙང་ད་ད་ལོ་ཡང་ཚང་མ་གཅིག་བྱེད་ལ་གཅིག་ཚང་མ་ཚང་མ་ལས་ཀ་གཅིག་གཅིག་བ་རི་བ་རི་བྱས་ཚང་མ་ཅན་བྱེད་འགྲོ་དུས་ཨ་ནི་དེ་ལས་ཀ་བྱེད་སྟངས་དང་ལས་ཀ་བསྐོས་སྟངས་དེ་དེ་སྣང་བ་འགྲོ་མཐོང་སྣང་བ་འགྲོ་ཡིན་ན་རེད། ད་མི་ཚང་མ་ཉམས་མྱོང་དཔེ་ཡག་པོ་འགྲོ་མཐོང་འདུག་ག་ན་ཚང་མ་གཅིག་ཤེས་འགྲོ་དང་རྩ་བ་རྩ་བ་རེ་རེ་ཤེས་འགྲོ་དུས་ཡང་གཅིག་རང་བསྡད་དུས་ན་ཡང་ཁྱེད་རང་ཡིན་ཟེར་དུས་ད་ཉི་མ་གཉིས་གསུམ་ཙམ་རྔམ་སྐྲག་ཚོགས་འགྲོ་ཟེར་དང་ཅིག་རྩ་བ་ཞིག་གི་རེད་འགྲོ་བསམ་གི་འདུག་ཡང་རྗེས་ལ་ད་བྱེད་དུས་ད་ཡང་རང་རྐྱ་རང་རྐྱ་ཡིན་དུས་ཨེ་འདྲ་འགྲོ་དང་བྱས་ཙང་ད་ལོ་ཅིག་ལས་ཀ་བསྐོས་སྟངས་དེ་ཡང་དེ་དམིགས་བསལ་བྱས་ཏེ་མ་འདྲ་བ་བྱས་ནས་ཚང་མ་ལ་ཡང་སོ་སོ་ལ་སོ་སོ་ལ་དམིགས་བསལ་སོ་སོ་ལ་ཁེ་ཕན་རག་ཡ་དཔེ་ཆེན་པོ་འདུག་སློབ་སྦྱོང་ཡིན་ན་རེད། སྤྱི་ཚོགས་ཀྱི་ད་མཐོང་རྒྱ་མཐོང་རྒྱ་ཚང་མ་ཆེན་པོ་རེད་མཐོང་འགྲོ། ལགས་ལགས་སོ། དེ་ནས་ཕུན་ཚོགས་བཀྲ་ཤིས་ལགས་ཁྱེད་རང་ཡིན་ན་ད་དེ་སྔོན་ལ་ཡིན་ནའི་ལས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་པའི་སྤྱི་ཚོགས་དང་བླངས་ཀྱི་ཞབས་འདེགས་ཀྱི་དེ་ཐོག་ལ་ཡང་ཕེབས་མྱོང་འདུག་ད་རེས་ལས་རིགས་འདྲ་མི་འདྲ་ཚང་མ་ལོག་གི་ཉམས་མྱོང་བསགས་བཅུག་ཡ་གནང་ཡ་དེའི་ཐོག་ལ་ཡང་ཁྱེད་རང་གི་དགོངས་ཚུལ་རེ་ག་རེ་བྱུང་གནང་སོང་། ཁྱེད་རང་གིས་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དེ་ལས་འགུལ་དེའི་ཐོག་ལ་རྗེས་མ་ཡང་ད་དུང་དེའི་སྒང་ལ་དེ་འདྲས་ཅིག་བྱས་ན་ཡག་པོ་འདུག་བསམ་བསམ་དེ་འདྲ་བྱུང་གནང་སོང་ངས། ལགས་སོ། བྱུང་སོང་རྒན་ལགས། ག་རེ་བྱུང་གནང་སོང་ཅིག་གསུངས་གནང་དང་། ཨོ་ད་སྔོན་མ་ཡིན་ན་རྒན་ལགས་ང་ཚོ་ང་རང་ལ་ཆ་བཞག་པ་ཡིན་ན་མེ་འཁོར་གྱི་ལམ་ལ་ཐོག་ལ་ཡང་ནི་མེ་འཁོར་ལ་མི་ཡོང་མི་ཐོག་དེ་རྣམས་ལ་ཡང་ནི་རོགས་སྐྱོར་བྱས་བྱས་ནི་ད་ང་ཚོས་རོགས་སྐྱོར་བྱས་ནས་ཟླ་བ་1ལྷག་ཙམ་བྱས་ནས་ང་ཚོ་ཕི་ལ་ཡང་ལས་ཀ་བྱས་བསྡད་རེད་ཀྱི་ར། ད་ད་ལོ་རུ་ཆ་མཚོན་པ་ཡིན་ན་ནི་ད་བོད་གཞོན་ནུ་ལྷན་ཚོགས་ངོས་ནས་གོ་སྒྲིག་ངོས་ནས་དེའི་ཐོག་ལ་ཡང་ནི་འགྱུར་བ་ཞིག་བཏང་ན་ཡག་པོ་འདུག་བྱས་བྱས་ནི་ཕར་ཚུར་ལས་ཀ་ཚང་ཕར་ཚུར་ཉི་མ་ཉི་མ་ནས་ཉི་མ་གསུམ་རེ་གསུམ་རེ་བརྗེ་པོ་བརྒྱབ་བྱས། དེ་ནི་ཞེ་དྲག་ཡག་པོ་མཐོང་སོང་། དེའི་མཉམ་དུ་ལ་རྒྱལ་ད་ལོ་དམིགས་བསལ་ག་རེ་འདུག་ཟེར་བ་ན་བོད་གཞོན་ནུ་ལྷན་ཚོགས་ངོས་ནས་གོ་སྒྲིག་བྱས་དང་ཅིག་དང་བླངས་རྣམས་ལ་ཡིན་ནའི་ཡང་ཧང་སང་ཡང་བྱས། དང་བླངས་རྣམས་དང་བླངས་ཚང་མ་ལོ་ལ་ཡང་ནི་བསྡད་ས་ནས་ཡག་པོ་ཕུལ་ཡ་དང་ཞལ་ལག་ནས་དཔེ་ཡག་པོ་ཕུལ་སོང་གི་ལ། དེའི་ཐོག་ནས་ངས་སྔོན་མ་ལས་གཙོ་བོ་ནས་དཔེ་ཡག་པོ་མཐོང་སོང་གི་ལ། ཨ་ལས་ལོ་ལོ། དེའི་མཉམ་དུ་ལ་ཡང་ལོ་སོ་ལ་ནི་རྒྱལ་སྔོན་མ་དང་ཚགས་ཚུད་པོ་བྱས་ནི་ཕར་ཚུར་ལ་ཡང་ནི་ངོ་ཤེས་མང་པོ་ཆགས་སོང་། སྔོན་མ་རུ་ཆ་མཚོན་པ་ནི་རྒྱལ་ལ་ཚང་མ་སོ་སོ་ལ་ལས་ཀ་བགོ་བཤའ་བརྒྱབ་སྟེ་ཕར་ཚུར་ཞེ་དྲག་ངོ་མ་ཤེས་པ་བྱས་དང་བླངས་ནང་ལོགས་ཡིན་ནའི། དཔེ་འདི་ཁག་པོ་རུ་བྱུང་སོང་། ད་ལོ་རེ་གཉིས་ཀྱི་ལ་ཕར་ཕན་ཚུན་ཚང་མ་ལོ་ལ་ཡང་ནི་བཀའ་མོལ་གསུང་ཡོད་བསྡད་པ་བྱས་ནི་བསྡད་ས་བྱས་ནི་ཟས་རིགས་དེའི་ཐོག་ལ་ཡང་དཔེ་ཡག་པོ་བྱུང་སོང་གི་ལ། དེ་ཚོ་ལ་ངས་གོང་ཚད་དུ་མཐོང་སོང་གི་ལ། ཨ་ལས་ཕུན་ཚོགས་བཀྲ་ཤིས་ལགས་བྱས་པ་ཡིན་ན་ད་ད་རིང་གི་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་དང་བླངས་ཀྱི་ལས་རིགས་འདྲ་མི་འདྲ་ཚང་མ་ལོ་མི་ཚང་མ་ཉམས་མྱོང་ཚང་མ་ལོ་བསགས་བཅུག་གནང་ཡ་དེ་དང་ཨ་ནི་དགེ་མཚན་གཅིག་བྱས། དེའི་སྒང་ལ་ཡང་ཨ་ནི་ཚང་མ་ལོ་རེས་མོས་རེས་མོས་བྱེད་དུས་མི་ཚང་མ་ཕན་ཚུན་ངོ་ཤེས་ཐུབ་པ་དེ་ལས་དགེ་མཚན་ཆེན་པོ་འདུག་གསུངས་གནང་གི་ཡོད་རེད་པ། ལགས་འོང་གི་ལ། ལགས་ལགས་སོ་ཐུགས་རྗེ་གནང་། བསྟན་འཛིན་དབང་གྲགས་ལགས་ད་རིང་གི་གནས་མཆོག་རྡོ་རྗེ་གདན་ལ་ཡ་དང་བླངས་ཀྱི་སྤྱི་ཚོགས་ཞབས་འདེགས་དེའི་ཐོག་ལ་ཡ་ཚང་མ་ལོག་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ལས་དོན་གྱི་ཁྱོན་ཡོངས་ཀྱི་བཀོད་སྒྲིག་གནང་སྟངས་ནས་བྱས་པ་ཅིག་དང་ཁྱེད་རང་ཚོས་ཧུར་ཐག་འབད་ཐག་གནང་བ་དང་ད་ག་ནང་བཞིན་པའི་ཆོས་ཞུ་བ་ཚོས་དགའ་པོ་ཞེ་དྲག་བྱུང་བ་དེ་འདྲས་གསུངས་གནང་གི་འདུག་ད་ད་རིང་ཁྱེད་རང་ཚོ་ཡང་སློབ་གྲྭ་ཚོའི་ཕྱིར་ལོག་གནང་ཚར་བའི་རྗེས་ལ་ཡང་ མ་འོངས་པའི་ཡང་ལོ་གཅིག་འདིའི་ནང་ལོགས་ལ་ཡ་ཡང་སློབ་སྦྱོང་ཐོག་ལ་ཡ་ཅིག་སློབ་སྦྱོང་གནང་སྟངས་ཐོག་ལ་ཡ་དེ་སྔ་ལས་མ་འདྲ་ཅིག་གི་ད་ཧུར་བརྩོན་གནང་སྟངས་དང་དེ་འདྲའི་ཐོག་ལ་ཡ་ཁྱེད་རང་གི་དགོངས་ཚུལ་དང་འཆར་གཞི་ར་ཅིག་ག་རེ་ཡོད་ནམ་པ། ཁྱེད་རང་ང་དེ་ལས་ཀ་དེ་བྱེད་པ་ཁུལ་ནས་ང་རང་ད་མྱོང་ཚོར་ཤུགས་ཆེན་པོ་སླེབས་པ་ཙམ་གྱིས་ཨ་ནི་ད་ག་ནང་བཞིན་ང་རང་དེ་རྗེས་མ་གི་ད་སློབ་སྦྱོང་དམིགས་ཡུལ་བཟོས་ན་ག་འདྲ་ད་དམིགས་བསལ་ག་རེ་འདུག་མཐོང་སོང་ན་དུས་ཚིགས་དམ་འཛིན་བྱ་ཡ་དེ་དཔེ་གལ་ཆེན་པོ་མཐོང་སོང་གི་ལ། དཔེར་ཆ་བཞག་པ་ཡིན་ན་ག་འདྲས་རེ་ཅིག་གནང་དགོས་ཀྱི་འདུག་ལ་དུས་ཚོད་དམ་འཛིན་དེ། ད་ག་འདྲས་རེ་གནང་བ་ཡིན་ན་ང་ཚོ་ཕར་ལས་ཀ་ནམ་རྒྱུན་ནས་བྱེད་ཤེས་པ་ཁུལ་དུ་ཨ་ནི་ག་རེ། སོ་སོ་ད་སློབ་སྦྱོང་འཛིན་གྲྭ་འགྲོ་རེད་ཤག་ད་སློབ་སྦྱོང་ནང་འཇུག་མེད་པ་ད་ཕྱི་མཉམ་དུ་འབྲེལ་བ་བྱས་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ག་ནང་བཞིན་མི་གཞན་ལ་ཨ་ནི་ཕར་ཚུར་སྐད་ཆ་བཤད་སྟངས་དང་ཨ་ནི་མཐུན་སྒྲིལ་བྱས་འདུག་འདོད་པ་ལ་དེ་ཤུགས་ཆེན་པོ་རེད་མཐོང་སོང་། ཨ་ལས། རྒྱུན་ལྡན་གྱི་ཉིན་རེ་ཉིན་རེའི་སློབ་སྦྱོང་དེའི་ཐོག་ལ་ཡ་དུས་ཚོད་འཕྲོ་བརླག་མ་བཏང་ཡ་གཅིག་བྱས། དེའི་སྒང་ལ་སློབ་སྦྱོང་གཅིག་པོ་མ་ཡིན་པའི་ཕན་ཚུན་འབྲེལ་བ་བྱེད་ཡ་དང་ཕན་ཚུན་མི་དང་མིའི་བར་གྱི་ད་འདུ་ཤེས་འཛིན་སྟངས་དེའི་ཐོག་ལས་གལ་འགངས་ཆེན་པོ་ཡིན་པས་ད་ཁྱེད་རང་གིས་དེའི་ཐོག་ལ་ཤུགས་སྣོན་སྐྱོན་གྱི་ཡིན་གསུངས་གནང་གི་ཡོད་རེད་པ་ལགས། ཨོ་ཀེ་ལགས། ལོ་ལགས་སོ་ལོ་ལགས་སོ། ཨ་ནི་དེ་ནས་ལྷག་པ་སྒྲོལ་མ་ལགས་ཁྱེད་རང་གིས་ད་ལོ་གསར་པ་དེའི་ནང་ལོགས་ལ་ཡང་སློབ་སྦྱོང་གནང་ཡག་ཐོག་ལ་ཡང་དམིགས་བསལ་གྱི་ཡང་ན་ནིང་ལས་མ་འདྲ་གི་ཤུགས་སྣོན་སྐྱོན་ཡག་གི་གྲ་སྒྲིག་རེ་ག་རེ་ཡོད་ནམ་པ། ང་རང་བྱས་ན་ནམ་རྒྱུན་ན་ང་ཚོ་ཨ་ནི་མཐོ་སློབ་ལ་འགྲོ་དུས་ཙམ་པ་རྒྱ་གར་ཕྲུ་གུ་མཉམ་དུ་ཨེ་འདྲའི་འབྲེལ་བ་མང་པོ་བྱེད་ཀྱི་མེད་ར། ང་རང་ཚོ་བོད་པ་ཡི་ཁོར་ཡུག་ནང་ལ་འཛུལ་བསྡད་དུས་ཙམ་པ་ནི་ང་རང་ཚོ་མི་རྐང་བཅུ་དེ་གི་སློབ་སྦྱོང་དེ་ཡར་མར་བར་དུ་འགྲོ་བསྡད་མི་འདུག་ཡ། ད་ང་རང་དམིགས་ཡུལ་ག་རེ་རེད་ལབ་ན་ད་རྒྱ་གར་ཕྲུ་གུ་དང་ཨ་ནི་ཕྱི་ལོགས་ལུང་པ་ག་བ་ག་ས་ནས་མི་སླེབས་མཁན་ཚང་མ་མཉམ་དུ་འབྲེལ་བ་བྱས་ན་ཨ་ནི་སློབ་སྦྱོང་ཡིན་ན་ཡང་མང་ང་ཅིག་གོ་རྟོགས་མང་ང་འཕེལ་ར་འོང་བྱས་ན་ཨ་ནི་ང་རང་མི་མཉམ་དུ་འབྲེལ་བ་བྱས་ཏེ་མང་བཏང་དགོས་འདུག་བསམ་སོང་ཡ་ཡག་ཆ་ཐོག་ལ། ལོ་ལགས། ཁྱེད་རང་གི་ད་འཛིན་གྲྭའི་ནང་གི་ཉིན་རེ་ཉིན་རེའི་སློབ་སྦྱོང་གཅིག་པོ་མ་ཡིན་པའི་ཡང་རྩ་བའི་ང་རང་ཚོ་བཞུགས་ས་དེ་རྒྱ་གར་ནང་ཡིན་ཙང་རྒྱ་གར་སྤྱི་ཚོགས་ནང་གི་སློབ་ཕྲུག་ཚོ་དང་འབྲེལ་བ་བྱེད་དགོས་ཡག་གི་དགོངས་པ་དེ་ག་འདྲས་བྱུང་གནང་སོང་ཐོག་མ། ང་ཚོ་ད་ཕ་གིའི་རྡོ་རྗེ་གདན་ལ་ལས་ཀ་བྱེད་ཡོང་དུས་ཙམ་པ་ག་རེ་མྱོང་ཚོར་ཐུག་ཟེར་ན་ནམ་རྒྱུན་ན་བོད་ཀྱི་སྐོར་ལ་ང་ཚོ་ཕྱི་ལོགས་ནས་གོ་གཅིག་པོ་བསྡད་ཡོད་ར་ཡ། ད་བོད་ང་ཡིན་ན་ཆུང་དུས་ནས་རྒྱ་གར་སྐྱེས་ཡོང་དུས་ཙམ་པ་བོད་མཐོང་མ་མྱོང་དུས་ཙམ་པ་བོད་ལ་ག་རེ་བྱུང་དགོས་རུང་དེ་མིས་བཤད་སྐབས་བར་དུ་ཨ་ནི་ཨེ་འདྲ་གཞན་པ་དངོས་སུ་མཐོང་མྱོང་ཡོད་མ་རེད། ད་ཕ་གི་ལ་བོད་ནས་སླེབས་སྐབས་མང་པོ་མཐོང་དུས་ཙམ་པ་སོ་སོ་ལ་མྱོང་ཚོར་དེ་གསར་པ་རག་དུས་ཙམ་པ་ཨ་ནི་ང་རང་ག་རེ་དྲན་སོང་ལབ་ན་མི་ཙམ་ནས་ད་སློབ་སྦྱོང་རེ་རེ་ལེན་འདུག་འོང་ནས་འདི་བསམ་ཡོད་ར། དེ་མ་ཟད་ད་ང་ཚོ་ཕ་གི་རྡོ་རྗེ་གདན་ལ་སྡོད་དུས་ཙམ་པ་རོགས་པ་མང་པོ་མཐོང་དུས་ཙམ་པ་རོགས་པ་ཚང་མ་ཙམ་ནས་སློབ་སྦྱོང་རེ་རེ་ལེན་ཡོད་ཚོད་འགྲོ་འདུག་ད་ང་ཚོ་ཡིན་ན་ད་ལྡི་ལི་ཕྲུ་གུ་དང་ཨེ་འདྲ་མང་པོ་ལུང་པ་ག་བ་ག་ས་ནས་སླེབས་དུས་ཙམ་པ་ཁོང་ཚོ་ལུང་པ་རེ་རེ་ལ་ཁོང་ཚོ་ཡི་སློབ་སྦྱོང་རེ་རེ་ལེན་ཡོད་ཚོད་འགྲོ་དེ་འོང་དེ་མཐོང་ཡོང་དུས་ཙམ་པ་ནི་ང་ར་བི་ཨེ་འདྲ་བསམ་གི་བྱས་ནས་ད་ང་སློབ་གྲྭ་འགྲོ་དུས་ཙམ་པ་ཨ་ནི་མི་ཚང་མ་མཉམ་དུ་འཆམ་པོ་བྱེད། མི་ཚང་མ་ཙམ་ནས་སློབ་སྦྱོང་ལེན་འདུག་ཨེ་འདྲ་འོང་དེ་བསམ་སོང་། ལྷག་པ་སྒྲོལ་མ་ལགས་ཀྱིས་ད་ལྟ་ཕ་གིར་ཡ་མ་འོངས་པའི་ལོ་གཅིག་འདིའི་ནང་ལོགས་ལ་ཡ་དམིགས་བསལ་གྱི་ཤུགས་སྣོན་སྐྱོན་ཡག་ཐོག་ལ་ཡ་དོ་སྣང་གསར་པ་ཅིག་ལ་ཡ་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཡ་རྒྱ་གར་གྱི་སློབ་ཕྲུག་ཚོ་དང་ཡིན་ནའི་ལས་འབྲེལ་བ་ཡག་རུ་གཏང་དགོས་ཡ་དང་ཕན་ཚུན་ད་ཅིག་གི་ཉམས་མྱོང་སྤེལ་རེས་བྱེད་དགོས་ཡ་དེ་ཐོག་མའི་དགོངས་པ་བཞེས་སྟངས་དེ་གནས་མཆོག་རྡོ་རྗེ་གདན་ལ་ཡ་དང་བླངས་ཀྱི་ཞབས་ཕྱི་ཞུ་གར་ཕེབས་པ་དེའི་ཐོག་ནས་ཁྱེད་རང་གི་ཉམས་མྱོང་བྱུང་གནང་ཡོད་པ་འདྲ། ད་དེ་ནས་ང་སྤེན་པ་དབང་མོ་ལགས་ཁྱེད་རང་གི་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་གཙོ་བོ་ར་དེ་ཁྱེད་རང་གི་ད་ཆེད་ལས་དང་སློབ་སྦྱོང་ར་དེ་ཆབ་སྲིད་སྐོར་ཡིན་པ་འདྲ། བྱས་ཙང་ཁྱེད་རང་གི་ཆེད་ལས་སློབ་སྦྱོང་དེའི་ཐོག་ལ་ཡ་འབྱུང་འགྱུར་གྱི་ད་ལོ་གཅིག་དེའི་ནང་ལོགས་ལ་ཡ་ཤུགས་སྣོན་རྒྱབ་སྟངས་དེ་ག་འདྲ་ར་ཅིག་ན་འཆར་གཞི་ར་ཅིག་ག་འདྲ་ཞིག་བཀོད་གནང་ཡོད་ན། ད་ཁྱེད་རང་བཤད་ན་ང་རང་ཁྱད་པར་རེད་ག་ནས་ན་དེ་ཁ་སང་པོ་རེ་བྱོས་དང་ཡང་མི་ཚང་མ་འདི་མེད་དུས་ཡང་ཁུ་སིམ་དེ་ཡང་གྲོགས་པོ་ནང་འདི་ཡང་ཁ་སང་པོ་རེ་བྱོས་དེ་ཡང་ཁྱེད་རང་ཅིག་རྒྱ་རྒྱ་རྒྱ་དེ་མི་ཐོན་དང་ད་ཆབ་སྲིད་ཀྱི་འདི་ཆབ་སྲིད་ཀྱི་མི་དེ་ནི་ཁ་སང་འདི་དེ་ན་ཁ་སང་དེ་ནི་གོ་རྟོགས་རོ་ཁྱེད་ཀོ་ཞིག་ཕུལ་བའི་རང་ད་རྒྱ་ཁྱེད་ཀོ་ཞིག་སློབ་སྦྱོང་ལོ་རེད་ད་ག་ལས་ན། ད་ཆབ་སྲིད་ཀ་ར་ཚོ་བྱེད་དུས་ཨ་ནི་སྐད་ཆ་མང་ཤོས་ཡར་ད་ཡར་ལ་ཡར་ལངས་སྡིངས་ཆའི་སྒང་ལ་ཡར་ལངས་ཕར་ཚུར་སྐད་ཆ་བཤད་ཕར་ཚུར་གྲོས་མོལ་བྱེད་ཨ་ནི་བྱས་ན་ཨ་ནི་ཆབ་སྲིད་ཡིན་ན་རེད་ད་སྤྱི་ཚོགས་ཆབ་སྲིད་ཡིན་ན་དེ་ཚང་མ་འབྲེལ་བ་ཡོང་འགྲོ་དུས་ཨ་ནི་མི་མཉམ་པོ་དེ་བྱས་ན་མང་ཧ་གོ་འགྲོ་དུས་བྱས་ཙང་ཨ་ནི་འགྲོ་ག་ཨ་ནི་བྱས་ན་ཡག་པོ་རུ་མཐོང་ད་སོ་སོ་ཁ་ཏུ་སང་ཨ་ནི་དེ་ཁ་སང་གོ་ད་སང་ཨ་ནི་བྱས་ཨ་ནི་བྱས་ནས་ཡག་པོ་རུ་མཐོང་བྱས་མ་ཆབ་སྲིད་ཀྱི་སློབ་སྦྱོང་དེ་ལེན་ནས་སྐྱེ་ལ་ཡིད་སྐྱོ་པོ་སྦྱངས་ནས་ཡང་ཁེ་ཕན་མ་ཐོགས་ཟེར་དེ་དངོས་གནས་ཀྱི་ད། ནམ་དུས་ང་ཚོ་ད་མི་ཚེ་ནང་ལ་ངོ་དེ་ལག་ལེན་དངོས་གནས་བསྟར་དགོས་ཡ་ཞིག་ཨེ་འདྲ་འགྲོ་ཐོབ་སྲིད་ཀྱི་ལ། ལོ་ལགས་སོ་ལོ་ལགས་སོ། ད་ཕུན་ཚོགས་བཀྲ་ཤིས་ལགས་ལ་བཀའ་འདྲི་ཞུ་ཡ་ཅིག་ལ་ཡ་ཕུན་ཚོགས་བཀྲ་ཤིས་ལགས་ཁྱེད་རང་གི་ལོ་གསར་པ་ཡོང་རྒྱུ་དེའི་ནང་ལོགས་ལ་ཡ་ཁྱེད་རང་གིས་ཡང་སློབ་སྦྱོང་དེའི་ཐོག་ལ་ཡ་དུས་ཚོད་བཏང་གནང་སྟངས་དེའི་ཐོག་ལ་ཡ་བཀོད་སྒྲིག་རེ་ཞིག་ག་འདྲས་རེ་ཞིག་གནང་ཡོད་ན་འཆར་གཞི་རེ་ཞིག་ག་འདྲས་ཞིག་གནང་ཡོད་ན་ག་འདྲས་ཞིག་ཐོག་ལ་ཡ་ཤུགས་སྣོན་མང་སྐྱོན་ཡག་གི་དགོངས་པ་རེ་ཞིག་ཡོད་ན། ཨོ་ད་རྒན་ལགས་ང་རང་སྔོན་མ་ལ་ཆེ་ད་ལོ་གཅིག་པ་ཡིན་གྱི་ལོ་རིམ་གཉིས་པ་བྱས་ད་ང་རང་ངོས་ནས་དུས་དབང་ཅིག་སྐབས་ལ་ཡ་ནི་ད། དབང་ཞུ་བའི་སྐབས་ལ་ཡ་རོགས་རམ་བྱེད་པའི་སྐབས་ལ་ཡ་ནི་ག་རེ་ཚོར་སྣང་བྱུང་ཟེར་ན་ཕྱི་རྒྱལ་ཁག་ནས་ཡིན་ན་རེད་བལ་ཡུལ་ཁག་ནས་ཡིན་ན་རེད་འབྲུག་ཁག་ནས་དེ་ས་ཕྱོགས་ག་ས་ག་ནས་དབང་ཞུ་ཕེབས་སྐབས་ལ་ཡ་ནི་ག་རེ་ཚོར་སྣང་བྱུང་ཟེར་ན་ད་ང་ཚོས་ བོད་ཡིག་དེ་ད་སྐད་རིགས་དེ་བདག་ཉར་ཡག་པོ་བྱེད་དེ་ཞེ་དྲག་གལ་ཆེན་པོ་མཐོང་སོང་། གང་ཡིན་ཟེར་བ་ཡིན་ན་རྒན་ལགས་རྒྱ་གར་ནས་ཕེབས་ཡིན་ན་རེད། འབྲུག་ནས་ཕེབས་ཡིན་ན་རེད། བོད་པ་ཡིན་ཟེར་ཡ་ད་དབང་ལ་ཡ་ཆོས་ལ་དད་པ་ཞེ་པོ་བྱས་ཡིན་པ་ནི་ཁོང་ཚོའི་སེམས་ལ་བཀའ་མོལ་ཞུ་བའི་སྐབས་ལ་ཡ་ཁོ་རང་ཚོས་བོད་སྐད་དེ་མཁྱེན་ཚོགས་རྒྱལ་དང་ད་ནང་བཞིན་གྱི་ནི་བོད་སྐད་གཙང་མ་ནས་མགོ་མ་ཚོས། དེ་སྐབས་ལ་ང་རང་ག་རེ་ཚོར་སྣང་བྱུང་ཟེར་ན་བོད་པའི་སྐད་དེ་བདག་ཉར་བྱེད་དེ་ཞེ་དྲག་གལ་ཆེན་པོ་བྱུང་སོང་། དེའི་མཉམ་དུ་ཡ་རྒན་ལགས་ནི་ག་རེ་བྱུང་ཟེར་བ་ཡིན་ན། ད་ང་ཚོས་ད་སོ་སོའི་མ་འོངས་པའི་སློབ་སྦྱོང་ཅིག་བྱེད་པ་ནི་ཆབ་སྲིད་ཡིན་ན་རེད། ཚན་རིག་ཡིན་ན་རེད། དེའི་ཐོག་ལ་ཡང་ནི་སློབ་སྦྱོང་མུ་མཐུད་ནས་ཀླད་པ་གཅིག་ཏུ་བསྒྲིམས་ནས་ནི་སློབ་སྦྱོང་གཅིག་ཏུ་བྱས་ཞེ་དྲག་གལ་ཆེན་པོ་རེད། ནི་ངས་དེ་འདྲའི་སྐབས་ལ་མཐོང་བ་ཙམ་ལས་ནི་ང་ཚོ་བོད་རིགས་ནང་ཡང་མང་ཆེ་བ་ཅིག་དང་སྐུ་ཞབས་འདི་རེད། སྐུ་ཞབས་ལྷག་ཕར་ཕུད་ཅིག་དང་ནི་ཅིག་ནི་ཚོང་པ་དང་ད་དང་ནི་ཅིག་གི་ལས་བྱེད་པའི་ནི་གོ་གནས་དངོས་གནས་སློབ་སྦྱོང་ཚད་དཔེ་གཅིག་ལ་ཡང་སྒྲིག་བྱས་འདི་འདྲ་ཁྱེད་རང་དཔེ་དཀོན་པོ་མཐོང་སོང་། དེ་རེད་ད་ནི་ཀྱང་སོ་སོའི་སློབ་ཚན་ཡིན་ན་རེད། སློབ་ཚན་གཅིག་སྒང་ལ་ཡང་ནི་ཆུང་ངུའི་སྒང་ཇི་ལྟར་ཁྱེད་ཀྱི་འདི་ལས་ཤ་མཐོང་སོང་འདི་ལ། ཕུན་ཚོགས་བཀྲ་ཤིས་ལགས་ཁྱེད་རང་གི་ཆེད་ལས་ཀྱི་སློབ་སྦྱོང་དེ་ཆབ་སྲིད་ཀྱི་ཐོག་ལ་ཡ་སློབ་སྦྱོང་གནང་གི་ཡོད་གསུང་གི་འདུག་ག་ནི་མ་འོངས་པ་ཁྱེད་རང་གི་ཆབ་སྲིད་ཀྱི་ཆེད་ལས་སློབ་སྦྱོང་ཞིག་གནང་བྱས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཕྱག་ལས་གནང་མཁན་ཡིན་པ་ཡང་ན་མིན་ན་རྒྱ་གར་གྱི་སྤྱི་ཚོགས་ནང་ལ་གནང་མཁན་ཡིན་པ་ཡང་ན་མིན་ན་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ཕེབས་གནང་བྱས་ཆབ་སྲིད་ཀྱི་ཕྱག་ལས་རེ་ཞིག་གནང་མཁན་ཡིན་པ་མ་འོངས་པའི་ཁྱེད་རང་གི་དགོངས་གཞི་རེ་ཞིག་ག་རེ་ཡོད་གནང་པ། ང་རང་ལ་ཆ་མཚོན་ན་ད་ལྟ་ཆབ་སྲིད་ནང་ལ་ཡ། བོད་མིའི་སློབ་སྦྱོང་བྱེད་ཡོང་དུས་ཙམ་ནས་ད་ང་རང་གི་མྱོང་ཚོར་ག་རེ་བྱུང་ཟེར་བ་ཡིན་ན། ད་ང་ཚོ་སློབ་གྲྭའི་སྐབས་ལ་ཡང་ང་ཚོ་བོད་པའི་གཅིག་པུ་ནང་ལ་ཡང་ནི་མ་འོངས་པའི་ནི་ལས་འགུལ་སྤེལ་ནས་ལས་ཀ་བྱས་ནས་ནི་དེའི་སྐབས་ལ་ཡང་ནི་བོད་པའི་གཅིག་པུ་ནང་ལ་ཡང་ང་ཚོ་ལས་ཀ་བྱེད་པ་ཡིན་ན་ང་ཚོ་བོད་དོན་སྐོར་ལ་ཡང་ད་དེ་འདྲའི་གསལ་བོ་ནི་རྒྱལ་ཁབ་གཞན་དག་ནས་རྒྱ་གར་ཁོ་ན་ཡིན་ན་དེ་འདྲའི་དཔེ་དཀོན་པོ་རེད་ཤག་དེ་ཡིན་ན་ང་རང་ངོས་ནས་མ་འོངས་པའི་འཆར་གཞི་ག་རེ་ཡོང་བ་ཡིན་ན་བོད་མི་རིགས་དོན་དུ་ཡང་ཕྱག་ལས་གནང་དེ་ནི་ང་རང་གི་དམ་བཅའ་ཨང་དང་པོ་དེ་ཡིན། དེ་ཡིན་ཙང་བོད་མི་རིགས་དང་ཕྱག་ལས་གནང་རྒྱུ་གཙོ་བོ་དེ་ག་རེ་བསྟན་ཡོད་ན། ང་རང་གིས་ག་རེ་བསྟན་གྱི་ཡོད་ན་དང་པོ་དེ་ལ་ཡ་ལས་ཀ་དང་པོ་དེ་ཡིན་པ་དེ་གསུམ་པ་སྐབས་ལ་ཡ་རྒྱ་གར་སྤྱི་ཚོགས་ནང་ལ་སློབ་སྦྱོང་བྱེད་ཆེད་རྒྱ་གར་སྤྱི་ཚོགས་ནང་ལ་ནུབ་ཕྱོགས་ཁང་སྤྱི་ཚོགས་ཁང་ལ་སློབ་སྦྱོང་བྱེད་ཆེད་དེ་ཉམས་མྱོང་དེ་ཡར་ལེན་བྱས་ནས་བོད་སྤྱི་ཚོགས་ནང་ལ་ཡ་ནི་ཆབ་སྲིད་ཐོག་ནས་ནི་བོད་གཞུང་ཡིན་ན་རེད། ད་དེ་རིང་ཐོག་ལ་ཡ་ང་རང་གི་དམིགས་ཡུལ་གཅིག་བྱས་ནས་ལས་ཀ་བྱེད་མི་ཡོད་ཀྱི་ལ། ལོ་ལོ་ཐུགས་རྗེ་གནང་། ད་དུས་ཚོད་ཞེ་དྲག་མི་འདུག་བྱས་ཙང་བསྟན་འཛིན་དབང་གྲགས་ལགས་ཁྱེད་རང་གི་ཐུགས་ལ་ཡ་གསུང་འདོད་ཆེ་ཤོས་ཀྱི་བཀའ་མོལ་ག་རེ་ཡིན་ན་ཅིག་གསུང་རོགས་གནང་། གཞན་ལ་རོགས་པ་བྱས་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བོད་ནས་སླེབས་རྒྱུ་དང་དེ་ཚོ་ལ་རོགས་རམ་བྱེད་མཁན་ང་རང་གི་ད་དམིགས་ཡུལ་གལ་ཆེ་ཤོས་ཤིག་གང་ཡིན་ཟེར་ན་ང་རང་ད་ཆུང་དུས་ནས་རྒྱ་གར་ལ་ནི་འཚར་ལོངས་བྱེད་བཞིན་པ་དང་ད་ག་ནང་བཞིན་སློབ་སྦྱོང་བྱེད་དགོས་དུས་ཨ་ནི་ང་རང་ད་རྒྱ་གར་ལ་བསྡད་པའི་ཁུལ་ལ་ཨ་ནི་ང་རང་གི་ད་ཉམས་མྱོང་དང་ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་གྱི་སྐད་དེ་ཚོ་ང་ཚོས་ཡག་པོ་ཤེས་ཀྱི་ཡོད་དང་ད་ག་ནང་བཞིན་བོད་ནས་མི་ག་འདྲ་སུ་འདྲ་ཅིག་སླེབས་པ་ན་ང་རང་གི་ད་རོགས་རམ་བྱས་དང་ད་ག་ནང་བཞིན་གྱི་ཨ་ནི་ལམ་ལ་འགྲོ་དུས་དང་དེ་ཚོ་ལ་ཨ་ནི་སྐད་སྒྱུར་བྱས་ཀྱི་ང་རང་གི་ད་དམིགས་ཡུལ་དང་ཤོས་ཡོད་དེ་ཡིན། ལོ་ལོ་ཐུགས་རྗེ་གནང་། ལྷག་པ་སྒྲོལ་མ་ལགས་ཁྱེད་རང་གི་ཐུགས་ལ་ཡང་གསུང་འདོད་ཆེ་ཤོས་ཀྱི་བཀའ་མོལ་ག་རེ་ཡོད་ན་ང་ཚོའི་བགྲོ་གླེང་ལེ་ཚན་འདི་ནང་གསུང་རོགས་གནང་། ང་ཚོ་བོད་པ་ཡིན་པ་སོང་ཙང་ནི་ང་རང་ཚོའི་སྐད་དེ་བདག་ལེན་བྱས་ཏེ་གལ་ཆེན་པོ་རེད་འདུག་འོ་འདི་གསུངས། སྤེན་པ་དབང་མོ་ལགས་ཁྱེད་རང་གི་ཨ་ནི་ཐུགས་ལ་ཡང་གསུང་འདོད་ཆེ་ཤོས་ཀྱི་བཀའ་མོལ་ག་རེ་ཡོད་ན། དམིགས་བསལ་རེད་འདུག་དེ་ལབ་མི་འདུག་ངས་ད་གིན་ངའི་སོ་ང་ཚོ་གྲོགས་པོ་མཉམ་པོ་སྐད་བཤད་དུས་ངས་ག་རེ་ལབ་ཡིན་ལབ་ན། ད་ང་ག་ལེ་འགྲོ་ཚོགས་ཟིན་ན་རྒྱ་གར་གྱི་རོགས་པ་ཕྲུ་གུ་ཡོད་ཕྲུ་གུ་མང་པོ་མཉམ་པོ་སྐད་བཤད་དུས་ད་ང་ཚོ་བོད་པ་ཕྲུ་གུ་ཡིན་ན་ཨ་ནི་སློབ་གྲྭ་ལ་ཡོད་དུས་ད་གཉིས་ཀ་བྱེད་དགོས་ད་སློབ་སྦྱོང་དེ་བྱེད་དགོས་རེད་ལས་ཀ་བྱེད་དགོས་རེད་ཚོང་འབྲེལ་ཚོང་འབྲེལ་ཚད་དུ་ཡོད་ད་ཡིན་ན་ཡང་རྒྱ་གར་ནང་ཡིན་དུས་རྒྱ་གར་ཕྲུ་གུ་ཡིན་དུས་སློབ་སྦྱོང་རང་བྱེད་དང་སློབ་སྦྱོང་རང་བྱེད་ཡིན་དུས་ཁོང་ཚོ་རྗེས་མ་ལས་ཀ་ཡག་པོ་རག་དུས་དངུལ་ཡག་པོ་རག་ཡིན་ན་རེད་སློབ་སྦྱོང་ཡིན་ན་རེད་ཚང་མ་ཡག་པོ་ཆགས་འདུག་ད་ང་ཚོ་བརྒྱ་ཆ་100་ནས་པར་ཕེག་ལ་ད་ང་ཚོ་ཨིན་ཇི་ཚིག་ཆགས་འདུག་ད་ཡིན་ད་བོད་པ་ཕྲུ་གུ་ཚོ་ལ་ཡང་མཐོང་རྒྱ་མཐོང་རྒྱ་ཡོད་ད། སློབ་སྦྱོང་གི་ཕྱེད་ཀ་ཨ་ནི་བདེ་ཐང་གི་ཕྱེད་ཀ་ཨ་ནི་ཡར་སླེབས་དུས་ད་འཚོ་བ་དེ་སྐྱེལ་ཐུབ་བསྡད་ཡིན་ཡང་འཚོ་བ་ཡག་པོ་ཆགས་ཐུབ་མི་འདུག་མི་ཚེ་དོན་དང་ལྡན་པ་ཆགས་ཐུབ་མི་འདུག་བྱས་ཙང་ད་ག་རེ་གང་ལ་ཤུགས་རྒྱག་ན་ང་ཚོ་ད་ང་ལས་ཀ་དེ་ཡག་པོ་ཤེས་ཀྱི་ཡོད་ཨ་ནི་སློབ་སྦྱོང་གི་སྒྲིག་གཞི་ལ་ནི་ཨ་ནི་ཚང་མ་བསྡད་དུས་དུས་ཨ་ནི་ད་ལས་སྐྱོ་རུ་འཚོ་བ་སླེབས་དུས་ཡང་རྒྱ་གར་ཕྲུ་གུ་དང་ང་ཚོ་ཚིག་དེ་རྒྱ་གར་ཕྲུ་གུ་ཚོས་ན་ད་ཐག་ཐག་འགྲོ་ག་རེ་སློབ་སྦྱོང་བྱས་ན་སློབ་སྦྱོང་ཐག་ཐག་ཡང་ལས་ཀ་ཡིན་ན་ལས་ཀ་ཐག་ཐག་ཡིན་དུས། ལས་ཀ་མི་ཚེ་དོན་དང་ལྡན་པ་ཡིན་ཟེར་རོ། སེམས་མེད་རོ་འཚོ་བ་ཞིག་ལས་སུ་གྱུར་ན། ཐུགས་རྗེ་ཆེ། ཕུན་ཚོགས་བཀྲ་ཤིས་ལགས་ཀྱིས་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདིའི་ནང་ལོགས་ལ་ཡང་ཁྱེད་རང་གི་གསུང་འདོད་ཆེ་ཤོས་ག་རེ་ཡིན་ན་ཅིག་གསུང་རོགས་གནང་ཞུ་གི་ཡིན། ད་ངའི་ངོས་ནས་ཡིན་ན་རྒན་ལགས་ག་རེ་མཐོང་སོང་ན་ད་ང་ཚོས་དེ་བཞིན་ནི་ང་ཚོའི་ན་གཞོན་ག་འདྲ་ཞིག་ཡིན་ན་རེད་དེའི་ཐོག་ལ་ཡང་ང་ཚོས་མ་འོངས་པའི་ནི་བོད་པའི་ན་གཞོན་ཡིན་ནའི་རེད་དེའི་ཐོག་ལ་ཡང་ནི་མི་རིགས་དང་རྒྱ་གར་མི་རིགས་ནི་ཨིན་ཇི་མི་རིགས་ནི་སོ་སོ་ལས་རྒན་པ་ཡིན་ནའི་ད་ནང་བཞིན་དེ་ནི་མི་རོགས་སྐྱོར་བྱེད་དགོས་དེ་ལས་བོད་ཕྲུག་ཡིན་པའི་སྐབས་ལ་ཡང་ནི་དེ། མི་གཞན་ལ་རོགས་པ་བྱེད་པའི་ཞེ་དྲག་གལ་ཆེན་པོ་རེད་ཤག་དེ་ནི་གོང་དུ་ཆེན་པོ་བྱུང་སོང་གི་ལ། ལགས་སོ་ཐུགས་རྗེ་གནང་། ད་ལྟ་གོང་ལ་ཡ་རྒྱ་གར་ལྷོ་ཕྱོགས་ཁུལ་ལ་ཡ་སློབ་གྲྭ་ཆེན་མོ་ཁག་ནང་ལ་ཡ་སློབ་སྦྱོང་གནང་བཞིན་ཡོད་པའི་ང་ཚོའི་སློབ་གྲོགས་ལྷག་པ་སྒྲོལ་མ་ལགས་དང་སྤེན་པ་དབང་མོ་ལགས་དང་ཕུན་ཚོགས་བཀྲ་ཤིས་ལགས་དང་ བསྟན་འཛིན་དབང་གྲགས་ལགས་བཅས་ཀྱིས་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདིའི་ནང་ལོགས་ལ་ཡ་ཁྱེད་རང་ཚོས་ཨ་ནི་སྤྱི་ཚོགས་ཀྱི་དང་བླངས་ཀྱི་ཞབས་ཞུ་དང་ཨ་ནི་སློབ་སྦྱོང་སྐོར་ལ་ཡ་ང་ཚོ་ཡ་བགྲོ་གླེང་འདིའི་ནང་ལོགས་ལ་ཡ་ངོ་སྤྲོད་གནང་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་རྣམ་པ་ཚོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། མ་འོངས་པར་ཁྱེད་རང་ཚོའི་ཨ་ནི་སློབ་སྦྱོང་སྔར་ལས་ཡར་རྒྱས་ཡོང་བ་དང་ལུས་སེམས་བདེ་ཐང་ཡོང་བའི་སྨོན་འདུན་དང་བཅས་བྱས་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གཟའ་འཁོར་རྗེས་མ་དུས་ཚོད་འདི་ན་ཡང་བསྐྱར་མཇལ་བའི་རེ་བ་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སློབ་ཕྲུག་གི་ལེ་ཚན་འདིའི་ནང་། སློབ་ཕྲུག་དང་དགེ་རྒན། དེ་བཞིན་སློབ་ཕྲུག་གི་ཁྱིམ་བདག་རྣམ་པ་ཚོས་དགེ་མཚན་ལྡན་པའི་དགོངས་འཆར་གསུང་གནང་ཡོད་པ་ཞུ་རྒྱུ་དང་། ང་ཚོར་འབྲེལ་བ་གནང་ཡུལ་ནི། www.rfa.org/tibetan། ཡང་ན་གློག་འཕྲིན་ཁ་བྱང་ནི། རྡོ་རྗེ་T@rfa.org། འདིའི་ཐོག་ཚེ་བརྟན་རྡོ་རྗེ་ལགས་སུ་འབྲེལ་བ་གནང་རོགས་གནང་། དེ་ནས་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་ནང་། སྐལ་བཟང་ལྷ་མོ་ལགས་ཀྱིས་འདེམས་སྒྲིག་གནང་བའི། སྐལ་བཟང་སྐལ་ལགས་ཀྱིས་བཏང་བའི་ལས་དབང་ཞེས་པའི་བོད་གཞས་འདི་གསན་རོགས་གནང་། རྒྱ་ཆེའི་རོལ་དབྱངས་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་འདིའི་ནང་། བཀྲ་ཁྱུང་ཡེ་ཤེས་རྒྱ་མཚོ་ལགས་ནས་གཞས་ཚིག་བརྩམས་པ་གནང་བ་དང་། སྐལ་བཟང་སྐྱིད་ལགས་ནས་གཞས་གདངས་བརྩམས་པ་གནང་བ་དང་བཏང་གནང་བའི་གསུང་གཞས། གངས་རིའི་ལས་དབང་ཞེས་པ་འདི་ད་ལྟ་ལྷན་རྒྱས་ཚོ་འདི་གའི་གཞས་ཚིག་ངོ་སྤྲོད་ཞུས་པ་དང་ལྷན་དུ་གསུང་གཞས་འདི་སྙན་སྒྲོན་ཞུ་གི་ཡིན། གངས་ཅན་བོད་ཀྱི་རིག་གཞུང་ཡིད་བཞིན་ནོར། གངས་རིའི་སྟོད་དང་མཉམ་པར་བཞུགས་ན་ཡང་། གངས་ཁྲོད་གཅེས་ནོར་རྫ་ཆག་རློམ་མཁན་ཚོ། གངས་ལྗོངས་མེས་པོས་དབྱིངས་ནས་ཅི་མི་ཁྲེལ། བོད་ཀྱི་སྐད་ཡིག་ཆོས་དང་རིག་གཞུང་སོགས། བགྲང་བྱ་དུ་མའི་ལོ་རྒྱུས་ལྡན་ཡོད་ཀྱང་། མི་རིགས་གཞན་ལ་ཁུངས་ལུང་བཅོལ་དགོས་ན། རིག་གཞུང་སྲུང་སྐྱོབ་ཟེར་བར་ངོ་ཚའི་གནས། གངས་ཅན་བོད་ཀྱི་རིག་གཞུང་ཡིད་བཞིན་ནོར། གངས་རིའི་སྟོད་དང་མཉམ་པར་བཞུགས་ན་ཡང་། གངས་ཁྲོད་གཅེས་ནོར་རྫ་ཆག་རློམ་མཁན་ཚོ། གངས་ལྗོངས་མེས་པོའི་དབྱིངས་ནས་ཅི་མི་ཁྲེལ། བོད་ཀྱི་སྐད་ཡིག་ཆོས་དང་རིག་གཞུང་སོགས། བགྲང་བྱ་དུ་མའི་ལོ་རྒྱུས་ལྡན་ཡོད་ཀྱང་། མི་རིགས་གཞན་ལ་ཁུངས་ལུང་བཅོལ་དགོས་ན། རིག་གཞུང་སྲུང་སྐྱོབ་ཟེར་བ་ངོ་ཚའི་གནས། བོད་སྐད་གཙང་མ་མེས་པོའི་ཤུལ་བཞག་ཡིན། བོད་ཡིག་དག་མ་མེས་པོའི་གཞུང་ལུགས་ཡིན། བོད་ཀྱི་སྲོལ་རྒྱུན་བོད་མིས་འཛིན་དགོས་ན། གངས་ཅན་པ་ཡི་མེས་པོའི་གཞུང་ལ་སློབ། བོད་སྐད་གཙང་མ་མེས་པོའི་ཤུལ་བཞག་ཡིན། བོད་ཡིག་དག་མ་མེས་པོའི་རིག་གཞུང་ཡིན། བོད་ཀྱི་སྲོལ་རྒྱུན་བོད་མིས་འཛིན་དགོས་ན། གངས་ཅན་པ་ཡི་མེས་པོའི་གཞུང་ལ་སློབ། པ་ཡི་མེས་པོའི་གཞུང་ལ་ལོ། གངས་ཅན་པ། ད་ལྟ་དུས་ཚོད་ཀྱིས་རྐྱེན་པས་རོལ་དབྱངས་ལེ་ཚན་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། ལེ་ཚན་འདིའི་ཆེད་སྒྲིག་ཞུ་མཁན་སྐལ་བཟང་ལྷ་མོ་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མའི་ནང་མུ་མཐུད་མཇལ་ཡོང་། གངས་ཅན་པ་ཡི་མེས་པོའི་གཞུང་ལ་ལོ། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་མཇུག་བསྡུ་མ་ཞུས་གོང་གལ་ཆེའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལེགས་སྦྱར་གྱི་སྐད་ཡིག་འདི་རྒྱ་གར་གྱི་བཟང་སྤྱོད་ཀྱི་ཐོག་ནས་མི་ཉམས་གོང་འཕེལ་གཏོང་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཁ་སང་སྤྱི་ཚེས་3་ནས་འགོ་འཛུགས་ཀྱིས་རྒྱ་གར་ཨན་དྷ་ར་པར་དེཤ་ནང་ཡོད་པའི་ཨམ་ར་ཝ་ཏིའམ་དཔལ་ལྡན་འབྲས་སྤུངས་ནང་སྐོང་ཚོགས་གནང་བའི་འཛམ་གླིང་ནང་པའི་ལྷན་ཚོགས་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་སྐུ་བཅར་གནང་ཐུབ་མེད་ཀྱང་ལྷན་ཚོགས་དེའི་ཐོག་གསུང་འཕྲིན་ཞིག་སྩལ་གནང་ཡོད་པའི་ནང་། ནང་པའི་རྩ་ཆེན་ས་གནས་ཨམ་ར་ཝ་ཏི་ནང་ད་རེས་འཛམ་གླིང་ཞི་བདེའི་ཆེད་འཛམ་གླིང་ནང་པའི་ལྷན་ཚོགས་ཤིག་སྐོང་ཚོགས་གནང་ཐུབ་པ་དེར་ཐོག་མར་འཚམས་འདྲི་ཞུ་རྒྱུ་ཡིན་ཞེས་བཀའ་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་གསལ་བསྒྲགས་ཤིག་ཕེབས་པའི་ནང་། ཉེ་དུས་གཞུང་བསྟེན་གཉན་ཆེན་ཐང་ལྷའི་ཐོག་ཕེབས་སྐབས་རྒྱལ་བའི་སྐུ་ཕྱྭ་ལ་དམིགས་པའི་ཛ་དྲག་ཞབས་རིམ་ཁག་ཅིག་སྨིན་སྒྲུབ་ཞུ་དགོས་པའི་བཀའ་ལུང་ཕེབས་ཡོད་པའི་སྐོར་གསུངས་པ་ལྟར། གྲོང་ཁྱེར་ནིའུ་ཡོག་ནང་དུ་ཡོད། ཁ་སང་ཕྱི་ཚེས་3་ཉིན་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་རིགས་ཚོགས་པ་དང་གཞོན་ནུ་བུད་མེད་ཆུ་བཞི་སྒང་དྲུག་དང་། མདོ་སྨད་ཆོལ་ཁ་དང་དབུས་གཙང་ཆོལ་ཁ་བཅས་ཚོགས་པ་དྲུག་གོ་སྒྲིག་གནང་ནས། ཇེག་སན་ཧའེ་ས་གནས་སུ་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་སྐྱབས་རྗེ་དཔའ་རིས་རིན་པོ་ཆེ་མཆོག་ཚོགས་མགོན་དུ་དབུ་བཞུགས་གནང་བའི་ཐོག་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་འདུག་ལ། དེ་བཞིན་ཁེ་ན་ཌའི་གྲོང་ཁྱེར་ཀྲོན་ཀྲོ་ནང་དུའང་ས་གནས་བོད་མི་རྣམས་ཀྱིས་ཀརྨ་བསོད་ནམས་དར་རྒྱས་གླིང་གི་ཆོས་ཚོགས་ནང་མཉམ་འཛོམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་བའི་གནས་ཚུལ་འདུག། བལ་ཡུལ་གྱི་ཐེངས་རྗེས་མའི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་ལ་རྒྱལ་ཁ་ཐོབ་པ་ཡིན་ན། རྒྱ་གར་གྱི་སྲིད་བློན་མོ་དི་མཆོག་བལ་ཡུལ་ནང་འཚམས་འདྲིའི་གཟིགས་སྐོར་གནང་རྒྱུ་ཡིན་པ་རེད་ཅེས་བལ་ཡུལ་གཞུང་གི་གནད་ཡོད་མི་སྣ་ཞིག་གིས་གསལ་སྟོན་གནང་འདུག། འབར་མའམ་མ་ཡན་མར་གྱི་ས་མཚམས་སྲུང་སྐྱོབ་དམག་མིས་མ་ཡན་མར་དང་བང་ལ་དེ་ཤའི་བར་གནས་ས་མཚམས་སུ་ས་འོག་འབར་རྫས་ཤིག་བཞག་པའི་རྐྱེན་གྱིས་བང་ལ་དེ་ཤའི་ཞིང་པ་ཞིག་གི་རྐང་པ་གཉིས་ཀ་མེད་པ་ཆགས་པའི་གནས་ཚུལ་འདུག། པ་ཀི་སི་ཐན་ནང་ཡོད་པའི་ཐ་ལི་བན་དྲག་སྤྱོད་པས་དམག་མི་11་རྐྱེན་ལམ་དུ་བཏང་བའི་ལས་འགུལ་སྤེལ་མཁན་འདི་ང་ཚོ་ཡིན་ཞེས་ངོས་ལེན་བྱས་ཡོད་པ་རེད། ནུབ་ཨ་ཕི་རི་ཀའི་ནང་ལ་མཚོ་ཐོག་རྡོ་སྣུམ་དབོར་འདྲེན་བྱེད་མཁན་གྲུ་གཟིངས་ཤིག་དང་གྲུ་གཟིངས་དེའི་ནང་དུ་ཡོད་པའི་ལས་བྱེད་རྒྱ་གར་གྱི་མི་རིགས་ཡིན་པ་22་གར་སོང་ཆ་མེད་དུ་གྱུར་འདུག་ལ། དེ་ནི་ཕལ་ཆེར་རྒྱ་མཚོའི་ནང་ཇག་པ་རྒྱག་མཁན་གྱིས་བཙན་ཁྲིད་བྱས་པ་ཞིག་ཡིན་སྲིད་ལུགས་དེ་རིང་ཕ་རན་སི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་དབང་འདུས་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་དབང་འདུས་ལགས་དང་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ང་དབྱངས་སྒྲོན་དང་། གཅིག་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ་གནང་། Today, Channel 4.